ང་རང་ཚོ་ད་འཁྲུག་པ་ཏོག་ཏོག་ཅིག་ག་དུས་ནས་རྒྱག་གི་རེད། ཡིན་ནའི་བསམ་པ་ངན་པོ་བྱས་བྱས་བསམ་ངན་བཅང་ཡག་དེ་འདྲ་ཞིག་ཡོད་མ་རེད། སྤུ་གུའི་རྒྱག་རེས་ནང་བཞིན་བརྒྱབ་ན་ཡག་པོ་རེད། ཁ་ཐུག་དེ་པ་ར་ར་རྒྱབ། ཐ་ལ་ར་ཤོད། ཡིན་ནའི་བསམ་ངན་ཆ་བྱང་མ་རེད་བ། འཁོན་འཛིན་ཅིག་མ་རེད་བ། ང་ཚོས་མི་པའི་ཡོན་ཏན་ཆེན་པོ་དང་གཡོ་ཆེན་པོ་ལ་བརྩི་ཡག་དེ་ཚོ་གྲས་རླུང་ལངས་ནས་རླུང་ལངས་མ་བྱུང་མདོག་མདོག་རུ་བྱས་བྱས་ཧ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 ་ཟེར་ཡག་དེ་འདྲ་ཞིག་ཡོད་མ་རེད་ད། ཡ་ཡ། ཁྱེད་རང་ཚོ་རྒྱ་མི་ལབ་མཁན་དེ་ཚོ་ཞིབ་བྱེད་ཀྱི་འདུག་བ། ཨ་ཧ་ཧ་ཟ་ཞིག་འདུག་བ། རྒྱ་མི་ལབ་མཁན་དེ་ཚོས། ད་ང་ཟེར་བསྡད་ཡ་དེ། དབང་ཆེ་ཤོས་རེད་ད། དབང་ཆེ་ཤོས་རེད་ང་ཟེར་ཡ་དེ། ཕྱོགས་གཅིག་ནས་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ཅིག་མཐའ་དང་དབུས་བྱས་ནས་ད། དཔེར་ན་རྩིས་ཡོང་བ་དཔེར་ན་རྩིས་ཟེར་མཐའ་དང་དབུས་བྱས་ནས་རྩིས་ཡག་ལ་ཆ་བཞག་ན། མཐར་ཐུག་དེ་སོ་སོ་ག་པར་ཡོད་ས་དེ་དབུས་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་གི་འཛམ་བུ་གླིང་འདི་གི་ད་འཛམ་གླིང་བྱེ་བ་ཕྲག་བརྒྱ། འཛམ་གླིང་བྱེ་བ་ཕྲག་བརྒྱ་ལས་ལྷག་པ་པས་ཅིག་རབ་འབྱམས་རྒྱ་མཚོའི་རྒྱུད་ད་པས་མཐའ་ཡས་པ་ད་གསུངས་བཞག་པ་འདིའི་འདི་གི་དབུས་རུ་ད་ག་ཡར་ཟེར་ན་ང་ཡོད་ས་དེ་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་པས་ག་ཤོག་རེད་བོད་ཀྱི་འཁོར་འདས་ཐམས་ཅད་ཀྱི་དབུས་རུ་དེ། རྩི་ས་དེ་ད་ང་ཡོད་ས་དེ་རེད་བ། དཔེར་ན་ང་རང་ཚོ་དེ་ཟེར་འདུག་བ། ག་ཤོག་རེད་བོད་ཀྱི། དཔེར་ན་ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་ལ་ཨ་ནི་ད་ང་ཚོ་ག་པར་ཡོད་ས་དེ་ད་ག་ཤོག་རེད། སོ་སོ་ཐག་ཉེ་བ་དེ་རྩིས་བྱས། མྱ་ངན་ལས་འདས་པ་ཟེར་དུས་ཕ་རོལ་ཞིག་མཐོང་འདུག་བ། ཕ་རོལ། ཚུ་རོལ་ཟེར་ལབ་ན་སོ་སོ་ག་པར་ཡོད་ས་དེ་བརྩི་དགོས་རེད་བ། དེ་མྱང་འདས་ཐོབ་ཟིན་པ་ཅིག་གིས་ཚུ་རོལ་ཟེར་ན་མྱང་འདས་དེ་བརྩི་གི་རེད་དེ། སྤྱིར་བཏང་ད་ང་རང་ཚོ་སོ་སོ་ག་པར་ཡོད་ས་དེ་གཙོ་བོ་རུ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཟེར་ཡ་དེ་རྩ་ཆེ་ཤོས་དེ་རེད་ད། གལ་ཆེ་ཤོས་དེ་རེད། རེད་དེ། གལ་ཆེ་ཤོས་བརྩི་སའི་ང་ཟེར་ཡ་དེ། ང་རང་ཚོ་བློ་ལ་ཡ་ད་ཁོ་ལིང་ངེ་རེ་བ་ཡོད་བསྡད་པ་ཞིག་བློ་ལ་ཤར་གི་འདུག་སྟེ། ཁོ་ངོ་ཐོག་ཕར་བསམ་བློ་ཞིག་བཏང་ནས་བཙལ་ག་ཕྱིན་པ་ཡིན་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཞིག་ད་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངའོ་སྙམ་པ། ང་ཟེར་ནས་ཕ་གིའི་ཚུགས་ཐུབ་པ་ཅིག་བློ་ལ་ཤར་བསྡད་པ་དེ་ད་ནོར་འཁྲུལ་ཅན་གྱི་བློ་རེད། བློ་ལ་སྣང་བ་ནང་བཞིན་གྱི་ང་ཡོད་མ་རེད་ཟེར་ནས། ད་ང་མེད་ལུགས་དེ་ད་སྔོན་ལ་དེ་འདྲ་ཞིག་བཞག་བཞག་ཡིན། སྔོན་ལ་འདུག་སེ་བཞག། ད་དེ་ནས་ད་དེ་གི་ལོངས་སྤྱོད་པ་པོའི་བདག་དེ་འདྲས་ཀྱི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གཅིག་གི་པས་གཅིག་ཁ་ཚུགས་ཚུགས་ཐུབ་པ་བདེན་པ་བ། དེ་འདྲས་ཅིག་ད་མེད་བསྡད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ཁ་ས་ལབ་པ་ནང་བཞིན་གྱི་ང་ཡི་ཨ་ནི་ལོངས་སྤྱད་བྱ། ད་ཅིག་ང་ཡི་ལོངས་སྤྱོད་ཟེར་ནས་ད་འདི་ཡི་དེ་ཁོ་ང་ཐུ་རི་བ་རེ་བ་ཤུགས་ཆེན་པོ་འདི་གི་ཚོར་བ་རེད་མ་གཏོགས་ཉུང་དུ་ཕྱིན་པ་ཡིན་ན་ཨ་ནི་ང་ཡི་གཉེན་ང་ཡི་དགྲ་ཟེར་ནས་ལབ་བསྡད་ཡ་ཁོ་ད་ཤུགས་ཆུང་རུ་ངར་ཤ་རུ་ཁོ་ཆུང་འགྲོ་གི་ཡོད་པ་རེད་ཅེས་སོང་བ་འདུག་ཟེར། ད་དེ་ནས་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ད་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡི་དེ་ཡང་ད་ཕར་བརྟག་དཔྱད་བཏང་པ་ཡིན་ན་ཨ་ནི་ཡང་སྣང་བ་ནང་བཞིན་ད་ཡོད་མ་རེད་ཟེར་གསུང་གི་ཡོད་རེད། ད་ཆོས་ལ་བདག་མེད་པ་ཡང་འདི་ལྟར་བསྒོམ་པར་བྱ་སྟེ། ཆོས་ཞེས་བྱ་བ་ནི་མདོར་བསྡུ་ན་ཕུང་པོ་ལྔ་དང་སྐྱེ་མཆེད་12དང་ཁམས་18དོ། ད་དེ་ལ་ཕུང་པོ་དང་སྐྱེ་མཆེད་དང་། ཁམས་གཟུགས་ཅན་གང་དག་ཡིན་པ་དེ་དག་ནི་དོན་དམ་པར་ན་སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། ད་ཕུང་ཁམས་སྐྱེ་མཆེད་ཀྱི་ནང་ནས་གཟུགས་ཅན་གང་དག་ཡིན་པ་དེ་དག་ནི། རེད་བ། ད་ག་ཤོག་རུ་བ་གི་གཟུགས་ཅན་གྱི་ད་ཆོས་འདི་གའི་འདི། ཨེ་ནི་ང་རང་ཚོ་བློ་ལ་ཡ་ཁོ་ར་ཅིག་གཟུགས་སྒྲ་ལ་སོགས་པ་ཕ་རོལ་ཡུལ་གྱི་ངོས་ནས་ཡོད་བསྡད་པ་རུ་ཅིག་བློ་ལ་ང་ཚོ་ཤར་ཡོང་གི་འདུག་ག། རེད་དེ་ཡིན་ན་ཡང་ད་བསམ་བློ་བཏང་པ་ཡིན་ན་སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། གཟུགས་སྒྲ་ལ་སོགས་པ་འདི་ཡི་དེ་རང་འཛིན་བློ་ཡི་ཕ་གིའི་བག་ཆགས་ཤར་བའི་སྟོབས་ཀྱིས་ད་བག་ཆགས་ཀྱི་དབང་གིས་ད་གཟུགས་སྒྲ་ལ་སོགས་པ་འདི་དེ་ཤར་བ་རེད་མ་གཏོགས། ཤེས་པའི་བག་ཆགས་སད་སྟོབས་མ་ཡིན་པ་ཁོ་ར་ཡུལ་གཟུགས་སོགས་རང་མཚན་པ་ཅིག་ཡོད་མ་རེད། སེམས་ཀྱི་རྣམ་པ་ལས་གུད་ན་མེད་དེ། དེ་དག་རྡུལ་ཕྲ་རབ་ཏུ་བཤིག་ལ། རྡུལ་ཕྲ་རབ་རྣམས་ཀྱི་ཆ་ཤས་ཀྱི་ངོ་བོ་ཉིད་སོ་སོར་བརྟགས་ན་ངོ་བོ་ཉིད་ངེས་པར་གཟུང་དུ་མེད་པའི་ཕྱིར་རོ། དེ་ལྟ་བས་ན་ཐོག་མ་མེད་པའི་དུས་ནས་གཟུགས་ལ་སོགས་པ་ཡང་དག་པ་མ་ཡིན་པ་ལ་མངོན་པར་ཞེན་པའི་དབང་གིས་ རྨི་ལམ་ན་དམིགས་པའི་གཟུགས་ལ་སོགས་པ་སྣང་བ་བཞིན་དུ་བྱིས་པ་རྣམས་ལ་སེམས་ཉིད་གཟུགས་ལ་སོགས་པའི་ཕྱི་རོལ་དུ་ཆད་པ་བཞིན་དུ་སྣང་གི། དོན་དམ་པར་ན་འདི་ལ་གཟུགས་ལ་སོགས་པ་ནི་སེམས་ཀྱི་རྣམ་པ་ལས་གུད་ན་མེད་དོ་ཞེས་དཔྱད་པར་བྱའོ། དེ་འདི་སྙམ་དུ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་སྙམ་དུ་སེམས་ཤིང་། དེས་དེ་ལྟར་ཆོས་བཏགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པ། ཆོས་བཏགས་པ་ཟེར་ད་གང་ལྟར་རྟོག་པས་བཏགས་པའམ་བློས་བཞག་ནས་བློས་བཀོད་པ། བློ་ཡི་བག་ཆགས་སད་སྟོབས་ཀྱིས་ཤར་བ་ཡིན་དུས་ཙང་ནས་ད་བློ་ཡིས་བཀོད་པ། དེ་ལྟར་ཆོས་བཏགས་པ་མཐའ་དག་ནི་སེམས་ཁོ་ན་ཡིན་པར་རྟོགས་ནས་ད་གཟུགས་སོགས་ཀྱི་ཆོས་དེ་སེམས་རེད་ཟེར་བ་མ་རེད་དེ། སེམས་ཀྱི་བདག་ཉིད་དུ་གྲུབ་པ་རེད་ཟེར་གྱི་ཡོད་པ་རེད། ད་སེམས་ལས་བདག་ཉིད་ཐ་དད་དུ་མེད་པ། སེམས་དེའི་ཨེ་ནི་ག་སོ་སེམས་དེའི་སྟེང་གི་བག་ཆགས་སད་སྟོབས་ཀྱིས་ཨེ་ནི་ཤར་བསྡད་པ་ཅིག་གིས། ས་དེ་འདྲ་ཡིན་དུས་སེམས་ཁོ་ན་ཡིན་པར་རྟོགས་ནས། དེ་ལ་སོ་སོར་བརྟགས་ན་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་པ་ཡིན་ནོ་ཞེས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་བརྟག་གོ། ད་སོ་སོར་རྟོག་གོ། འདི་འདི་ལྟར་དཔྱོད་དོ་ཟེར། ད་དེ་ནས་ད་འདི་སེམས་ཙམ་པ་དང་སེམས་ཙམ་པའི་ལྟ་བ་དང་གཅིག་པ་ཆགས་པ་ཡིན་པ་རེད། ཕྱི་དོན་བཀག་ནས། ད་ཨེ་ནི་གཟུང་འཛིན་རྫས་ཐ་དད་པས་སྟོང་བ། གཟུང་འཛིན་གཉིས་སྟོང་གི་སྟོང་པ་ཉིད་འདི་བཤད་པ་རེད། ད་དེ་ནས་སེམས་ཙམ་པ་ལས་ད་ཁྱད་ཞུགས་པའི་དབུ་མ་པས་ད་སེམས་དེ་ཡང་སེམས་ཙམ་པས་སེམས་བདེན་གྲུབ་ལ་འདོད། ད་དབུ་མ་པས་དོན་དམ་པར་ན་སེམས་ཀྱང་བདེན་པར་མི་རུང་སྟེ། གང་གི་ཚེ་བརྫུན་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་རྣམ་པ་འཛིན་པའི་སེམས་ཉིད་སྣ་ཚོགས་ཀྱི་རྣམ་པར་སྣང་བ་དེའི་ཚེ་དེ་བདེན་པ་ཉིད་དུ་ག་ལ་འགྱུར། སེམས་ཀྱི་སྣང་ཆ་བས་ད་དག་མ་དག་གཅིག་དང་དུ་མ་རྣམ་པ་སྣ་ཚོགས་ཤར་ཡོད་པ་ཡིན་དུས་ཙང་ནས། དེའི་འཆར་བྱེད་ཀྱི་སེམས་ཁོ་ཡི་བདེན་ཚུགས་ཐུབ་པ་དེ་འདྲ་ཅིག་ཡོང་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཇི་ལྟར་གཟུགས་ལ་སོགས་པ་བརྫུན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པས་བརྫུན་པ་ཉིད་དོ། ཇི་ལྟར་གཟུགས་ལ་སོགས་པ་སྣ་ཚོགས་ཀྱི་རྣམ་པ་ཡིན་པས། གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་པ་དེ་བཞིན་དུ་སེམས་ཀྱང་དེ་ལས་གུད་ན་མེད་པའི་ཕྱིར་གཅིག་དང་དུ་མའི་ངོ་བོ་ཉིད་མ་ཡིན་ནོ། དེ་ལྟ་བས་ན། སེམས་ནི་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ། སེམས་ཇི་ལྟ་བ་དེ་བཞིན་དུ་ཆོས་ཐམས་ཅད་ཀྱང་སྒྱུ་མ་ལ་སོགས་པའི་ངོ་བོ་ཉིད་ལྟ་བུ་ཁོ་ནའོ་ཞེས་དཔྱོད་དོ། དེས་དེ་ལྟར་ཤེས་རབ་ཀྱིས་སེམས་ཀྱི་ངོ་བོ་ཉིད་ལ་སོ་སོར་བརྟགས་ན་དོན་དམ་པར་སེམས་ནི་ནང་དུ་ཡང་མི་དམིགས། ཕ་རོལ་ཏུ་ཡང་མི་དམིགས། གཉིས་ཀ་མེད་པར་ཡང་མི་དམིགས། འདས་པའི་སེམས་ཀྱང་མི་དམིགས། མ་འོངས་པ་ཡང་མི་དམིགས། ད་ལྟར་བྱུང་བ་ཡང་མི་དམིགས་སོ། སེམས་སྐྱེ་བའི་ཚེ་གང་ནས་ཀྱང་མ་འོངས། འགག་པའི་ཚེ་གང་དུ་ཡང་མི་འགྲོ་སྟེ། སེམས་ནི་གཟུང་དུ་མེད་པ་བསྟན་དུ་མེད་པ་གཟུགས་ཅན་མ་ཡིན་པའོ། བསྟན་དུ་མེད་ཅིང་གཟུང་དུ་མེད་ལ་གཟུགས་ཅན་མ་ཡིན་པ་དེའི་ངོ་བོ་ཉིད་ཅི་འདྲ་ཞེ་ན། འཕགས་པ་དཀོན་མཆོག་བརྩེགས་པ་ལས་ཇི་སྐད་གསུངས་པ་ལྟ་བུ་སྟེ། འོད་སྲུང་སེམས་ནི་ཡོངས་སུ་བཙལ་ན་མི་རྙེད་དོ། གང་མ་རྙེད་པ་དེ་མི་དམིགས་སོ། གང་མི་དམིགས་པ་དེ་འདས་པ་ཡང་མ་ཡིན། མ་འོངས་པ་ཡང་མ་ཡིན། ད་ལྟར་བྱུང་བ་ཡང་མ་ཡིན་ནོ་ཞེས་རྒྱ་ཆེར་འབྱུང་ངོ་། དེས་དེ་ལྟར་བརྟགས་ན་སེམས་ཀྱི་དང་པོ་ཡང་དག་པར་རྗེས་སུ་མི་མཐོང་། ཐ་མ་ཡང་དག་པར་རྗེས་སུ་མི་མཐོང་། བར་མ་ཡང་དག་པར་རྗེས་སུ་མི་མཐོང་ངོ་། ཇི་ལྟར་སེམས་ལ་མཐའ་དང་དབུས་མེད་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱི་མཐའ་དང་དབུས་མེད་པར་ཁོང་དུ་ཆུད་དོ། དེས་དེ་ལྟར་སེམས་མཐའ་དང་དབུས་མེད་པར་ཁོང་དུ་ཆུད་ནས་སེམས་ཀྱི་ངོ་བོ་ཉིད་གང་ཡང་མི་དམིགས་སོ། སེམས་གང་གིས་ཡོངས་སུ་རྟོག་པ་དེ་ཡང་སྟོང་པར་རྟོགས་སོ། དེ་རྟོགས་པས་སེམས་ཀྱི་རྣམ་པར་གྲུབ་པའི་ངོ་བོ་ཉིད་གཟུགས་ལ་སོགས་པའི་ངོ་བོ་ཉིད་ཀྱང་ཡང་དག་པར་རྗེས་སུ་མི་མཐོང་ངོ་། དེས་དེ་ལྟར་ཤེས་རབ་ཀྱིས་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་ཡང་དག་པར་རྗེས་སུ་མ་མཐོང་བས། གཟུགས་རྟག་གོ་ཞེས་འམ་མི་རྟག་གོ་ཞེས་འམ་སྟོང་ངོ་ཞེས་འམ་མི་སྟོང་ངོ་ཞེས་འམ་ཟག་པ་དང་བཅས་པའོ་ཞེས་པའམ་ཟག་པ་མེད་པའོ་ཞེས་པའམ། འབྱུང་ངོ་ཞེས་འམ། བྱུང་བའོ་ཞེས་འམ་མ་བྱུང་བའོ་ཞེས་འམ་ཡོད་པའོ་ཞེས་འམ་མེད་པའོ་ཞེས་བརྟག་པར་མི་བྱེད་དེ། དེ་ལྟར་གཟུགས་ལ་རྟོག་པར་མི་བྱེད་པ་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ལ་ཡང་རྟོག་པར་མི་བྱེད་དོ། ཆོས་ཅན་མ་གྲུབ་ན། དེའི་བྱེ་བྲག་ཇི་ལྟར་ད་ཆོས་ཉིད་ཡིན་པ་ད་ཆོས་ཅན་མ་གྲུབ་ན། བྱེ་བྲག་ཆོས་ཉིད་ཀྱང་མི་འགྲུབ་པས། དེ་ལ་རྟོག་པར་ག་ལ་འགྱུར། ཞེས་ནས་ད། ཆོས་ཉིད་བདེན་གྲུབ་ཏུ་འཛིན་ན། ཨེ་ནི་གསོར་མི་རུང་བའི་ལྟ་བ་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། བཅོམ་ལྡན་འདས་ཀྱིས་སྟོང་ཉིད་ཀྱི་རྣམ་དབྱེ་གསུངས་ཡོང་དུས་ཙང་ནས་སྟོང་ཉིད་16་དང་། ཨེ་ནི། སྟོང་ཉིད་20་དང་སྟོང་ཉིད་18་དང་དེ་འདྲ་གི་རྣམ་དབྱེ་གསུངས་ཡོང་དུས་ཙང་ནས། སྟོང་གཞི་ཆོས་ཅན་སྟོང་ཉིད་ཁོ་རང་བཞག་ནས། དེ་ཡང་ཨེ་ནི། ག་སོ་ད་དོན་དམ་པར་ངོ་བོ་ཉིད་ཀྱིས་སྟོང་ཨེ་ནི་གསུངས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་སྟོང་པ་ཉིད། དཔེར་ན་གཟུགས་དེ་རང་བཞིན་གྱིས་སྟོང་ད་རང་བཞིན་ཟེར་བ་རེད། ད་ག་ད་གཟུགས་དེ་བདེན་གྲུབ་ཀྱིས་སྟོང་། གཟུགས་བདེན་གྲུབ་ཀྱིས་སྟོང་བའི་སྟོང་ཉིད་དེ་ཡང་བདེན་གྲུབ་ཀྱིས་སྟོང་བ། ཟེར་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་ཅན་མ་གྲུབ་ན་དེའི་བྱེ་བྲག་རྣམས་ཀྱང་མི་འགྲུབ་པས་དེ་ལ་རྟོག་པར་ག་ལ་འགྱུར། དེས་དེ་ལྟར། ཤེས་རབ་ཀྱིས་རྣམ་པར་དཔྱད་དེ། གང་གི་ཚེ་རྣལ་འབྱོར་པས་དངོས་པོ་གང་གི་ངོ་བོ་ཉིད་དོན་དམ་པར་ངེས་པར་མི་འཛིན་པ་དེའི་ཚེ་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ལ་འཇུག་གོ། ད་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་དེ་ཡ། ཁོ་མཚན་ལྡན་དེ་ད་དཔྱད་པ་བྱས་ནས། དཔྱད་པ་བྱས་ནས་ཆོས་རྣམས་ཀྱི་དམིགས་གཏད་ཕར་བཤིག་ནས། དེ་འདྲའི་གི་ད་ག་ཟེར་རེད་བོད་ཀྱི་སྟོང་པ་ཉིད་ཀྱི་ད་དོན་བློ་ལ་ཤར་ནས་དེ་ལ་ཡ་ད་ག་ཟེར་རེད་ཅིག་ཆོས་ཅན་གྱི་སྣང་བ་དང་ཅིག་བདེན་གྲུབ་ཀྱི་སྣང་བ་དེ་དེ་ཕར་འགག་ནས། དེ་འདྲ་འདྲ་བའི་ད་མི་རྟོག་པ་དེ་ཨེ་ནི་མི་རྟོག་པ་ངོ་མ་རེད། ད་མི་རྟོག་པ་ཟེར་དེ་ལ་ཟེར་གི་རེད། རེད་གསུངས་པ་ཡིན་པ་རེད། ཏིང་ངེ་འཛིན་ལ་འཇུག་གོ། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ཀྱང་རྟོགས་སོ། དེ་འདྲའི་མི་རྟོག་པ་དེ་གིས་ཆོས་རང་བཞིན་མེད་པ། བློ་ངོ་ཁོ་རང་གིས་རང་བཞིན་མེད་པ་རྟོགས་ཡོད་བསམ་པ་དེ་ཡོད་མ་རེད་དེ། ཡིན་ནའི་དགག་བྱ་བཀག་པའི་སྟོང་སང་དེ་ལ་བློ་རྩེ་གཅིག་བཞག་ཞིག་ཙང་ནས་ཁོས་དགག་བྱས་དབེན་པའི་དོན་དེ་ངེས་ཏེ་ཡོད་པ་ད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་རྟོགས་སོ། ད་དེ་ལ་ཡང་། གང་དག་ཤེས་རབ་ཀྱིས། མར་གང་ཟེར་ད། ད་གང་དག་ཅིག་གོ་བ་འགའ་ཞིག་ཟེར་ད་གོ་བ་ཟེར་བ་རེད། ད་གང་དག་ཅིག་སྐྱེས་བུ་འགའ་ཞིག་གིས། ད་གང་དག་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་པའི་བསམ་གཏན་ལ་བསླབ་མཁན་དེ་འདྲའི་རིགས་འགའ་ཤས་ཀྱིས་ཟེར་བ། ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་སོ་སོར་བརྟགས་ནས་མི་སྒོམ་གྱི། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་འབའ་ཞིག་སྒོམ་པར་བྱེད་པ་དེའི་རྣམ་པར་རྟོག་པ་ནམ་ཡང་མི་ལྡོག་ཅིང་། ད་ག་སོགས་རེད་བོད་ཀྱི། ཅི་ཡང་མི་རྟོག་པ། ཅི་ཡང་མི་རྟོག་པར་སེམས་ཨ་ནི་ག་སོགས་རེད་བོད་ཀྱི་རྩེ་གཅིག་ཏུ་བོད་ཀྱི་ཅི་ཡང་མི་རྟོག་པར་འཇོག་ནས། དེ་འདྲས་ཀྱི་ད་སྒོམ་འདི་ཨ་ནི་མི་རྟོག་པ་སྒོམ་པ་རེད། དེ་ཁོ་ན་ཉིད་སྒོམ་པ་རེད་ཟེར་མཁན་ཡོང་གི་ཡོད་རེད། དེ་འདྲའི་འབྲས་བུ་ཨ་ནི་མི་རྟོག་པ་སྒོམ་པ་ཡིན་ན་དེས་བདེན་འཛིན་གྱི་རྣམ་རྟོག་ད་མི་སྐྱེ་བ་ཙམ་རེད་མ་གཏོགས། བདེན་འཛིན་གྱི་རྣམ་རྟོག་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་པ་ངེས་པ་རྙེད་ནས། བདེན་འཛིན་གྱིས་ཇི་ལྟར་བཟུང་བའི་དོན་དེ་ཡོད་མ་རེད་ཟེར་ནས་ཁོ་ག་སོགས་རེད་བོད་ཀྱི་དགག་བྱ་ཁེགས་པ་མེད་པ་ཡིན་དུས་ཙང་ནས་ཁོས་བདེན་འཛིན་གནོད་ཀྱི་མ་རེད། བདེན་འཛིན་གྱི་རྣམ་རྟོག་གནས་སྐབས་དེ་ལ་མི་སྐྱེ་བ་ཙམ་རེད་མ་གཏོགས་དེས་བདེན་འཛིན་ལ་གནོད་ཀྱི་མ་རེད། དེ་གསུངས་ཡིན་པ་རེད། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་འབའ་ཞིག་སྒོམ་པར་བྱེད་པ་དེའི་རྣམ་པར་རྟོག་པ་ནམ་ཡང་མི་ལྡོག་ཅིང་། ངོ་བོ་ཉིད་མེད་པ་ཉིད་རྟོགས་པར་ཡང་མི་འགྱུར་ཏེ། ཤེས་རབ་ཀྱི་སྣང་བ་མེད་པའི་ཕྱིར་རོ། འདི་ཨ་ནི་ཁ་ཟུར་བོད་ཀྱི་འཇོག་སྒོམ་བྱས་བཞག་པ་ཅིག་རེད། ས་དེ་འདྲ་ཡིན་དུས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་མེད་པ་ཡིན་དུས་ཙང་ནས་ཨ་ནི་དེ་ཁོ་ན་ཉིད་ཀྱི་དོན་ལ་གསལ་སྣང་ཐོན་ཡང་ཡོང་གི་མ་རེད། སྲིད་མི་རེད་ད། འདི་ལྟར་ཡང་དག་པ་སོ་སོར་རྟོག་པ་ཉིད་ལས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པའི་མེ་བྱུང་ན་གཙུབ་ཤིང་གཙུབས་པའི་མེ་བཞིན་དུ་རྟོག་པའི་ཤིང་བསྲེག་གོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ། དེ་ལྟར་སྐྱོན་ལ་མཁས་པ་དེ་སྤྲོས་པ་ཐམས་ཅད་དང་བྲལ་བར་བྱ་བའི་ཕྱིར་སྟོང་པ་ཉིད་ལ་བསྒོམ་པ་ལ་སྟོང་པ་ཉིད་བསྒོམ་པ་ལ་རྣལ་འབྱོར་དུ་བྱེད་དོ། དེ་སྟོང་པ་ཉིད་ལ་བསྒོམ་པ་མང་བས་གནས་གང་དང་གང་དུ་སེམས་འཕྲོ་ཞིང་སེམས་མངོན་པར་དགའ་བའི་གནས་དེ་དང་དེ་དག་གི་ངོ་བོ་ཉིད་ཡོངས་སུ་བཙལ་ན་སྟོང་པར་རྟོགས་སོ། སེམས་གང་ཡིན་པ་དེ་ཡང་བརྟགས་ན་སྟོང་པར་རྟོགས་སོ། སེམས་གང་གིས་རྟོགས་པ་དེ་ཡང་ངོ་བོ་ཉིད་ཀུན་ཏུ་བཙལ་ན་སྟོང་པར་རྟོགས་ཏེ། དེ་དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས་འབྱུང་ངོ་། འདིས་ནི་ཡོངས་སུ་རྟོག་པ་སྔོན་དུ་གཏོང་བ་ཉིད་མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏོ། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་ཙམ་དང་ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་མི་དཔྱོད་པར་རྣམ་པར་མི་རྟོག་པ་ཉིད་དུ་འཇུག་པ་མི་སྲིད་པར་ཤིན་ཏུ་གསལ་བར་བསྟན་པ་ཡིན་ནོ། དེ་ལྟར་དེ་ཤེས་རབ་ཀྱིས་གཟུགས་ལ་སོགས་པའི་དངོས་པོའི་ངོ་བོ་ཉིད་ཡང་དག་པར་ཇི་ལྟ་བ་བཞིན་དུ་བརྟགས་ནས་བསམ་གཏན་བྱེད་ཀྱི། གཟུགས་ལ་སོགས་པ་ལ་གནས་ནས་བསམ་གཏན་མི་བྱེད་ཅིང་། འཇིག་རྟེན་འདི་དང་འཇིག་རྟེན་ཕ་རོལ་གྱི་བར་ལ་གནས་ནས་བསམ་གཏན་མི་བྱེད་དེ། གཟུགས་ལ་སོགས་པ་དེ་དག་མི་དམིགས་པའི་ཕྱིར་རོ། དེ་ལྟ་བས་ན་མི་དམིགས་པའི་བསམ་གཏན་པ་ཞེས་བྱའོ། ཤེས་རབ་ཀྱིས་དངོས་པོ་མཐའ་དག་གི་ངོ་བོ་ཉིད་ལ་སོ་སོར་བརྟགས་ནས་གང་གི་ཕྱིར་མི་དམིགས་པར་བསམ་གཏན་བྱེད་པ་དེའི་ཕྱིར། ཤེས་རབ་མཆོག་གི་བསམ་གཏན་པ་ཞེས་བྱ་སྟེ། འཕགས་པ་ནཱ་གཱརྫུ་དང་འཕགས་པ་གཙུག་ན་རིན་པོ་ཆེ་ལ་སོགས་པ་ལས་བསྟན་པ་བཞིན་ནོ། ད་ང་བསྡད་ཤག་ད་སྤྱོད་འཇུག་ཡིན་ད། སྤྱོད་འཇུག་ལེའུ་དགུ་པ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཟེར་ནས་གསུངས་བསྡད་ཡ་དེ་གི། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཐབས་ཀྱི་ཚུལ་ཇི་སྙེད་ཅིག་གསུངས་པ་དེ་ཡིས་དེ་ཨ་ནི་མཐར་གཏུགས་ན་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ བག་ཆགས་དང་བཅས་པ་ད་སྦྱོང་ཡག་གི་ཨེ་ནི་ཆེད་དུ་གསུངས་པ་རེད། ག་རེ་ལབ་ན་སངས་རྒྱས་ཀྱི་ཆོས་ཀྱི་ཨེ་ནི་ག་ཟེར་དགོས་རེད། དམིགས་ཡུལ་རུ་དེ་གདུལ་བྱ་རྣམས་རྣམ་མཁྱེན་གྱི་ས་ལ་ཡ་རང་ཉིད་ཀྱིས་བརྙེས་པའི་ཨེ་ནི་ས་དེ་ལ་ཡ་འགོད་པར་བཞེད་ནས་ཆོས་གསུངས་པ་ཡིན་དུས་ཙང་ནས་ད་ག་ད་ག་ཟེར་དགོས་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྦྱོང་ཡག་གི་ཨེ་ནི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་དུས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དངོས་སུ་སྦྱོང་མཁན་དེ་ཤེས་རབ་ཆགས་བསྡད་ཡོད་རེད། ད་འདི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡག་གི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་མིན་པ་བྱས། ད་ག་ནང་བཞིན་གྱི་བོད་ཨེ་ནི་ཉོན་སྒྲིབ་ཀྱི་གཉེན་པོ་ལ་འགྲོ་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ་ཞི་ལྷག་ཟུང་འབྲེལ་གྱི་ག་ཟེར་དགོས་རེད། བོད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཙམ་ཡང་མིན་པ་བྱས། ད་འདི་ཤེས་རབ་ཟེར་ཡག་དེ་ཤེས་བྱའི་སྒྲིབ་པའི་གཉེན་པོ། ད་མདོར་ན་བའི་སྒྲིབ་པ་མཐའ་དག་གི་གཉེན་པོ་བྱེད་མཁན་གྱི་ད་ཤེས་རབ་དེ་ད་རྣམ་མཁྱེན་སྒྲུབ་ཡག་གི་ད་ག་ཟེར་དགོས་རེད། བོད་ཀྱི་དཔེར་ན་ད་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཤེས་རབ་ཆགས་བསྡད་ཡོད་རེད། ད་ཤེས་སྒྲིབ་ཕྲ་ཞིང་ཕྲ་བའི་གཉེན་པོ་བྱེད་མཁན་དེ་ཡིན་པ་རེད། ཤེས་སྒྲིབ་ཕྲ་མོའི་ཕྲ་མོའི་གཉེན་པོ་བྱེད་མཁན་དེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཟེར་དགོས་རེད། དེ་འདྲ་འདྲ་བའི་ད་ཤེས་རབ་ཀྱི་དོན་དུ་ཡན་ལག་དེ་དག་ཐམས་ཅད་ལ་གསུངས་པ་རེད། ཨ་ནི་ཞི་བ་ལྷ་རང་གིས་ཅིག་སྤྱོད་འཇུག་ལེའུ་གོང་མ་ནས་གསུངས་བཞག་པ་དེ་ཡིས་དེ་ཀ་གང་ལྟར་མཐར་ཐུག་དེ་ཤེས་རབ་སྐྱེ་ཡག་གི་དོན་དག་ལ་ད་ཡིན་ཟེར་གསུངས་ཡིན་པ་རེད། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ཡ་དེ་གིས་སྡུག་བསྔལ་དག་གསུངས་དུས་ཙང་ནས་ད་ག་ཟེར་དགོས་རེད། དཔེར་ན་ཤེས་བྱའི་སྒྲིབ་པ་སྤོང་བ་ད་ལྟ་ཅི་སྨོས་ཏེ། ཨ་ནི་ཉོན་མོངས་པའི་སྒྲིབ་པ་སྡུག་བསྔལ་གྱི་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱུ་བྱེད་མཁན་ཨ་ནི་ཉོན་མོངས་པའི་སྒྲིབ་པ་སྤོང་བ་ལ་ཡང་སྟོང་ཉིད་ལྟ་བ་མེད་ན་ཡོང་ཡ་ཡོད་མ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། ད་དེ་ནས་ད་འོ་ན་ཤེས་རབ་དེ་ག་འདྲ་ཞིག་ཟེར་གྱི་རེད་ལབ་ན། ཨ་ནི་དོན་དམ་བདེན་པ་སྟོང་པ་ཉིད་ནི་ཤེས་པའི་ཤེས་རབ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེད་ལ་བདེན་པ་གཉིས་ཀྱི་རྣམ་གཞག་ཤེས་དགོས་ཀྱི་རེད། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་སྤྱོད། ད་ཁ་སང་ཞུས་པ་ནང་བཞིན་རེད། བདེན་པ་གཉིས་ཟེར་ཡ་ད་དེ་ཤེས་དགོས་ཀྱི་ཡོད་རེད། ད་བདེན་གཉིས་ཀྱི་དོན་དག་དེ་མར་གསུངས་ཡོང་དུས་ཙང་ནས་རྩ་བ་བདེན་གཉིས་ཀྱི་རྣམ་གཞག་མུ་སྟེགས་པས་བཤད་ཀྱི་ཡོད་རེད། རང་སྡེ་བཞི་ཆར་ལོག་གསུང་གི་ཡོད་རེད། ད་རེད་དེ་ཡིན་ནའི་ཨེ་ནི་ད་དེ་ད་བདེན་པ་གཉིས་ཀྱི་ད་ངོ་བོ་ངོས་འཛིན་སྟངས་དེ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་སྤྱོད་གསུང་ཡ་དེ་གི་ཨེ་ནི་རྟོག་མེད་ཤེས་པའི་དབང་དུ་བྱས་ནས་ཨེ་ནི་བདེན་པ་གཉིས་བཤད་ཡོང་དུས་ཙང་ནས་འོ་ད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པ་ཟེར་གྱི་ཡོད་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ཟེར། ད་ཡང་དེ་ལས་ཕར་ཏོག་ཙམ་རྒྱ་ཆེ་རུ་བཏང་ནས། རྟོག་པ་རྟོག་མེད་གཉིས་ཀའི་དབང་དུ་བྱས་ནས་ཨ་ནི་བདེན་གཉིས་བཤད་ཡོང་དུས་ཙང་ནས་དབུ་མ་འཇུག་པའི་ནང་གི་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིན། དངོས་ཉིད་ངོ་བོ་ཉིད་ནི་རྫུན་པ་ཡིན་གསུངས་ཏེ་དེ་གི་རྟོག་པ་རྟོག་མེད་གང་ཡིན་ན་ཡང་ད་ལྟ་སྣང་ཚུལ་ཙམ་གྱི་ཨ་ནི་སྣང་ཚུལ་ཙམ་ད་དེ་གའི་སྟེང་ནས་རྣམ་གཞག་ག་ཟེར་དགོས་རེད། བོད་སྐད་ད་རྣམ་གཞག་བསམ་བློ་བཏང་ནས་དེ་འདྲ་འདྲ་བའི་ཐ་སྙད་པའི་བློ་ཡིས་རྙེད་ཡ་དེ་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། ད་སྣང་ཙམ་དེ་ལ་ཆ་མ་བཞག་པ་བྱས་ནས་ཁོ་ར་དོན་གྱི་ཡིན་ལུགས་སྡོད་ལུགས་ག་འདྲ་ཞིག་འདུག་ཕར་བརྟག་དཔྱད་བཏང་ནས་རྩད་གཅོད་བྱས་པའི་བློས་རྙེད་ཡ་དེ་དོན་དམ་བདེན་པ་ཟེར་རེད། ད་དེ་ནས་དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་ཕལ་པའོ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད། གཉིས་ཀ་ཡང་ནི་འདོད་པའི་དཔེ། ཞེས། ད་དེ་ནས་དེ་གི་ནི་འཇིག་རྟེན་ཟེར་ཡ་དེ་ལ་ཡ་སྣོད་ཀྱི་འཇིག་རྟེན་དང་ཨ་ནི་བཅུད་ཀྱི་འཇིག་རྟེན་བྱས་ནས་ད་ཨ་འདྲ་དེ་བཅུད་ཀྱི་འཇིག་རྟེན་ད་གསུང་གི་ཡོད་རེད། ད་ག་ད་སྤྱིར་བཏང་ཡིན་ནི་ད་དེའི་ནང་ཚན་ནས་ད་ང་རང་ཚོ་ད་མིའི་སྐྱེ་བོ་བརྩི་དགོས་ཆེ་མེད། ད་མིའི་སྐྱེ་བོ་ལ་ཡ་ད་རིགས་གཉིས་ཡོད་རེད། རྣལ་འབྱོར་པ་དང་ཕལ་པའོ་ཟེར་ནས། རྣལ་འབྱོར་པ་ཟེར་ཡ་དེ་ད་ཅིག་ང་རང་ཚོ་ཉིན་རེ་ཉིན་རེ་ཅིག་ད་ག་ཟེར་དགོས་རེད། བོད་ཀྱི་སྒོ་ལྔའི་ཤེས་པའི་ཚོར་བ་རྐྱང་རྐྱང་ལས་བསམ་བློ་བཏང་ནས་མི་སྡོད་པ། ག་ད་ཅིག་རྟོག་པའི་འགྲོ་སྟངས་དེ་འདྲ་དག་ལས་ཏོག་བསམ་བློ་བཏང་མཁན། དེ་འདྲ་འདྲ་བོའི་ད་བསམ་བློ་གཏོང་མཁན་དེ་རྣལ་འབྱོར་པ་ལ་བཞག་རེད་བ། ད་ང་རང་ཚོ་ཁ་ཐུག་གི་ད་སྒོ་ལྔའི་ཤེས་པའི་ཅིག་ད་ཚོར་བ་དེ་དུ་རུ་ད་ག་རྐྱང་རྐྱང་འདུག་སེ་མགོ་འཁོར་བསྡད་མཁན་དེ་ཕལ་ཆེར་ཕལ་པ་རེད། དེ་བཞག་ཆོག་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་གྲུབ་མཐའ་སྨྲ་བ་དང་ཨ་ནི་གྲུབ་མཐའ་ལ་མ་ཞུགས་མཁན་གྱི་ཕལ་པ་གཉིས་ཡོང་གི་རེད། རྣལ་འབྱོར་པ་དང་ཕལ་པའོ། དེ་འདྲའི་འདྲ་བའི་ད་འཇིག་རྟེན་ཕལ་པ། འཇིག་རྟེན་ཕལ་པས་ད་ནམ་རྒྱུན་ང་ཚོ་ཞིག་གི་ད་ཐ་སྙད་བཤད་བསྡད་ཡ་འདྲ་བོ། དཔེར་ན་ཅིག་འདི་ངས་ཁ་སང་མཐོང་བྱུང་ཟེར་ཡ་བཟོ་འདྲ་རེད་བ། ཁ་ཟས་མི་ཟེར་ཡ་འདྲ་བོ། ད་འདི་ཁ་ས་ནས་འདུག་ཟེར་བྱས་ནས། ད་དེ་སྔ་ཕྱི་གཅིག་འཛིན་ལས་ཡོང་གི་འདུག་བ། ང་ཆ་བཞག་ནས་དཔེ་སྔ་ཕྱི་གཅིག་འཛིན་ལས་ཡོང་གི་འདུག་བ། དེ་འདྲས་ཀྱི་ད་དཔེར་ཆ་བཞག་ན་ཁོ་ག་ཟེར་དགོས་རེད་བུ་གི་རྟོག་མེད་ཤེས་པས་ཨ་ནི་གསལ་བ་རང་མཚན་པ་ཁ་ཐུག་ཁ་ཐུག་ཁ་ཐུག་ཅིག་མཐོང་བསྡད་ཡ། རྟོག་པ་ལ་ཡ་ཨ་ནི་དེའི་དོན་སྤྱིའི་བློ་ཤར་ཡོང་དུས་ཙང་ནས་ད་སྔ་ཕྱི་གཅིག་འཛིན། དབྱེ་བ་ཕྱེ་ན་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ད་དེ་འདྲ་ང་ཚོ་དབྱེ་བ་ག་གེ་མ་ཕྱེ་བ་བྱས་ཨ་ནི་ངོ་ཅིག་བཏང་རོགས། ད་ང་ཚོ་ངས་ཁ་སང་ནས་འདུག་ཟེར་ར་ད་ཡིན་ནས་འདུག་ཟེར་ར་འདྲ་ང་ཚོ་བཤད་བསྡད་ཀྱི་རེད་པ། ད་བ་དེ་འདྲ་འདྲ་པོའི་འཇིག་རྟེན་ཕལ་པའི་རྣམ་གཞག་དེ་ཚོའི་གྲས་དེ་རྟོག་དཔྱོད་གཏོང་མཁན་གྱི་ད་ཅིག་གྲུབ་མཐའ་སྨྲ་བ་ཚོས་ཨ་ནི་འདི་སྐྱོན་མཐོང་བསྡད་ཡ། དེ་ལ་ཡ་ཨ་ནི་གནོད་པ་བསྟན་ཡ་ཡོང་གི་རེད། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། ད་དེ་ནས་ཅིག་བི་གི་བརྟག་དཔྱད་གཏོང་མཁན་དེ་འདྲའི་གྲུབ་མཐའ་སྨྲ་བ། དེའི་ནང་ལས་ཨ་ནི་ཡང་ཅིག་ག་ཞུ་དགོས་རེད། ནང་གསེས་ཀྱི་ཨ་ནི་ད་རིག་པ་བཀྲ་ལོས་ཟེར་བ་མིན་འགྲོ། རིག་པ་བཀྲ་ལོས་དང་ཅིག་གཏིང་ཟབ་ལོས་དེ་འདྲའི་གི་ཐོག་ནས་ཨ་ནི་ག་ཞུ་དགོས་རེད། རིག་པ་བཀྲ་བ་དེའི་དེ་གི་ཡང་ཅིག་ཉམས་ཅིག་རྣམ་གཞག་རགས་པ་བཤད་བཞག་པ་དེ་དེ་ལ་ཨ་ནི་གནོད་ཡ་ཡོང་གི་རེད། དཔེར་ན་མུ་སྟེགས་པའི་གཞུང་ནས་དཔེར་ན་ཁ་སང་སྐད་བྱུང་བ་ནང་བཞིན་བྱས་ནས་རང་དབང་བའི་བདག་རང་དབང་རོ་ཤོག་རེད། ཕུང་པོ་ལས་དོན་གཞན་པའི་བདག་བཤད་བཞག་པ་དེ་ལ་ཡ་ད་ཕ་ད་འདི་བྱས་ན་ཨེ་ནི་གང་ལྟར་ཕ་བཙལ་ནས་ཁོ་རང་མཚན་པ་ཅིག་རྙེད་དགོས་ཡ་ལ་ད་མི་འདུག་ག་ཟེར་དེ་འདྲ་གི་ཐོག་ནས་ཁོ་ད་ཕ་བཀག་བྱས། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་ཟེར་ཅིག་བཀག་བྱས། ནང་པ་སངས་རྒྱས་པའི་གྲུབ་མཐས་བདག་མེད་པའི་ལྟ་བ་ཟེར་བཤད་ཡོང་གི་ཡོད་རེད་པ། ད་དེ་ནས་བདག་མེད་པའི་ལྟ་བ་བཤད་ནས་གང་ཟག་གི་བདག་མེད་པ་ཟེར་ཡ་ཞིག་ད་གསུང་མཁན་གྱི་ཡང་ནང་གསེས་ཀྱི་ད་ཁ་ས་ཞུ་ཡག་གི་ད་འདི་བྱེ་བྲག་སྨྲ་བ་ནས་བྱས་ནས་དབུ་མ་རང་རྒྱུད་པའི་བར་དུ། གང་ལྟར་ད་ཡོད་པའི་ཆོས་ཤིག་ཡིན་ན་ཁོ་ཡོད་ས་དེ་ནས་གཅིག་རྙེད་དགོས་ཡོད་རེད་པ་ད། ཡོད་པའི་ཆོས་ཤིག་ཡིན་ན་ཁོ་ཡོད་སྟངས་དེ་ཡུལ་ཁོ་རང་གི་ངོས་ནས་གཅིག་བཞག་དགོས་ཡོད་རེད། གཅིག་མ་བཞག་ན་ཨེ་ད་རྣམ་རྟོག་གི་རློམ་ཙམ་ཞིག་ཆགས་ཀྱི་ཡོད་རེད། ད་རྣམ་རྟོག་གི་རློམ་ཙམ་ཡིན་ན་ཨེ་ད་ག་ཟེར་དགོས་རེད། དཔེར་ན་རི་བོང་རྭ་ཡི་ཡོད་ཆོག་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣམ་རྟོག་གི་རློམ་ཙམ་གྱིས་འགྲིག་གི་མེད་རེད་པ། ཁོ་ཡུལ་གྱི་ངོས་ནས་གཅིག་ཡོད་དགོས་ཀྱི་ཡོད་རེད་པ། ཟེར་བ་ད། ད་འདིར་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་ཕུང་པོ་ལ་ད་བརྟེན་ནས་ད་བཏགས་པ་རེད། གང་ཟག་རྗེ་བོ་ལྟ་བུ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་རེད་དེ། ཡིན་ནའི་ཁོ་གང་ཟག་ཟེར་ཡ་དེ་ད་ཕུང་པོའི་སྒང་དེ་ནས་ཡོད་དགོས་ཡ་ཅིག་ཕུང་པོའི་ནང་དེ་ནས་གཅིག་རྙེད་དགོས་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་འུ་ཐུག་བྱས། ད་དཔེར་ན་སེམས་ཙམ་པ་རུ་ཆ་བཞག་ན། ལུང་གི་རྗེས་འབྲང་སེམས་ཙམ་ཆ་བཞག་ན་ཀུན་གཞི་རྣམ་ཤེས་ཟེར་བྱས་ནས། ཨེ་ནི་ད་ཅིག་གང་ཟག་གི་མཚན་གཞི་ལ་ཀུན་གཞི་རྣམ་ཤེས་ཟེར་འཇོག་ཡ་འདྲ་བོ། ད་འདི་སློབ་དཔོན་ཞི་བ་འཚོ་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱིས་ཨེ་ནི་སློབ་དཔོན་ལེགས་ལྡན་གྱིས། སློབ་དཔོན་ལེགས་ལྡན་གྱིས་ཨེ་ནི་མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་དེ་གང་ཟག་ངོས་འཛིན་ཡོང་དུས་ཙང་ནས་བཞག་ག་འགྲོ་དུས་ཙང་ནས་ད་ཕུང་པོའི་གསེབ་ནས་སྤྱིར་ཤེས་པ་རྣམ་ཤེས། ད་དེ་ནི་ཡིད་ཀྱི་རྣམ་ཤེས། དེ་འདྲ་ཅིག་གི་སྒང་ལ་ཡ་ནི་མཚན་གཞི་ཅིག་བཞག་བྱས། ད་ལུང་འདི་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ཟེར་ས་ནས་ད་ཕུང་པོའི་ད་ག་ཞུ་དགོས་རེད། ཅིག་ས་ཆུ་མེ་རླུང་དེའི་རིགས་གཟུགས་ཅན་གྱི་བྱས། དེ་ནས་རྣམ་ཤེས་ཀྱི་ཕུང་པོ་དེ་མ་རེད། རྣམ་ཤེས་ཕུང་པོ་ནང་ལས་བདག་ཡོད་མ་རེད། དེ་དག་ཚོགས་པ་ལས་བདག་བཞག་ཤེས་མ་རེད། དེ་ལས་ལོགས་སུ་དེ་ལས་གཞན་དུ་ཡང་གང་ཟག་ཡོད་མ་རེད། ད་འདིའི་གཞུག་གུ་དེ། ག་དེ་བཞིན་ག་ས་སྐྱེ་བོ་གང་། ག་ས་ས་ཆེན། སྐྱེ་བོ་ས་མིན་རླུང་མིན་རྣམ་ཤེས་མ་ཡིན་ཀུན་མིན་དེ་ལས་གཞན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ད་སྐྱེས་བུ་ཁམས་དྲུག་འདུས་པ་རེད་བ། སྐྱེས་བུ་ཁམས་དྲུག་འདུས་པ་ལ། འདུས་པ་ཡིན་ཙང་ཟེར་ཅིག་ད་དེ་ཚིག་མ་གཏོགས་གསལ་རུ་འགྲོ་བསྡད་ཡ་དེ། དེ་དབུ་མ་འཇུག་པའི་ནང་ལ་ཡ། ག་ས། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། དེ་ནི་དེ་ཉིད་དུའམ་འཇིག་རྟེན་རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་བཅས་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཟེར། རང་གི་ཡན་ལག་ལ་བརྟེན་ནས་བཏགས་པ་རེད། ད་ག་ནང་བཞིན་དབུ་མ་འཇུག་པའི་ནང་ལ་ཡ། དེ་རྣམས་ཤིང་རྟའི་རྣམ་བཅད་བྱེད་པས། ད་ཡན་ལག་དང་ཡན་ལག་ཅན་དང་ཆ་དང་ཆ་ཅན་ལ་སོགས་པ། འོ་ད་དེ་ཚོའི་གྲས་ཚང་མ་ལོག་ཅིག་བུམ་པ་དང་སྣམ་བུ་ལ་སོགས་པ་དང་གང་དང་གང་ཡིན་ན་ཡང་ཐམས་ཅད་ལོག་ད། ག་ད་དེ་རྣམས་ཤིང་རྟའི་རྣམ་བཅད་བྱེད་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཡག་གི། ད་ག་ད་ཕུང་པོ་ལ་བརྟེན་ནས་བཏགས་པ་རེད། ད་ཕུང་པོ་ལ་བརྟེན་ནས་བཏགས་པ་ད་ཡིན་ཆོག་གི་འདུག་ཡིན་ནའི་ཕུང་པོའི་ནང་ནས་གཅིག་རྙེད་དགོས་མ་རེད་པས་ལབ་ན། ཕུང་པོའི་ནང་ནས་རྙེད་པ་ཡིན་ན་རང་གི་ངོས་ནས་གྲུབ་པ་རེད། ས་ཕུང་པོའི་ངོས་ནས་གྲུབ་པ་ཡིན་ན་ཨེ་ནི། དེ་ལ་ཡང་ཇི་ཙམ་གྱི་བརྟག་དཔྱད་བཏང་བ་དེའི་ཚོད་ཀྱིས་གསལ་དུ་གསལ་དུ་འགྲོ་དགོས་ཡ་ཞིག་དེ་ཁོ་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད། གྲགས་པའི་སྒོ་ནས་ཡོད་པ་རེད། ད་ཐ་སྙད་དུ་གྲགས་པའི་སྒོ་ནས་ད་ཡོད་པ་ཅིག་རེད་མ་གཏོགས། གང་ལྟར་ཡུལ་གྱི་ངོས་ནས་གྲུབ་པ་ཅིག་ད་ཡོད་མ་རེད་བྱས་པ་རེད། ད་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཙང་ནས་ད་ཐ་སྙད་དུ་རང་མཚན་མེད་པ་དེ་བཤད་པ་རེད། ཐ་སྙད་དུ་ཡང་རང་མཚན་མེད་པ་དེ་ཤེས་སོང་ང་། ད་དེ་ག་ཡང་ད་དབུ་མ་རང་རྒྱུད་པ་ཚོས་ད་བཞེད་པ་ལ་ཡ་ཨེ་ནི་ག་ད་ང་རང་ཚོ་ལ་ཅིག་ཕྱི་ནང་གི་ནང་གི་མྱོང་བ་ཡིན་ནའི་འདྲ། ཕྱིའི་ཅིག་ད་ཆོས་ཅིག་ཡིན་ནའི་འདྲ། གང་ལྟར་སྣང་ཡག་ཞིག་འདུག་ག་ཅིག་ལིང་ནས་བཤད་ཀྱི་འདུག་ག་དེ་ཐ་སྙད་དུ་ཡོད་པའི་ཐ་སྙད་དུ་གྲུབ་བསྡད་མཁན་ཚད་མས་གྲུབ་བསྡད་པ་བཤད་ཀྱི་ཡོད། ད་ལིང་དེ་ཡོད་བསྡད་པ་ཅིག་སྣང་བསྡད་མཁན་གྱི་སྣང་བསྡད་ཡག་དེ་ཡོད་པ་བྱས་ནས་དེ་འདྲ་འདྲ་བོའི་རང་མཚན་ཟེར་ནའི་འདྲ། ཡུལ་གྱི་ངོས་ནས་གྲུབ་བསྡད་པའི་སྣང་ཚུལ་དེ་ལ་ཨེ་ནི་དེ་ལྟར་ག་ཚོད་རེད། དེ་འདྲ་འདྲ་བོའི་རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་བློ། དེ་འཇོག་བྱེད་ཀྱི་ཚད་མ་ལ་བཞག་བྱས་འདུག་འདུག་བ། མ་འཁྲུལ་བའི་བློ་རེད་ཟེར་གྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་ན་ཁོ་ཐ་སྙད་དུ་རང་མཚན་དེ་མེད་ན་བཞག་ཤེས་པ་མ་རེད། དོན་དམ་པར་རང་མཚན་ཉིད་མ་གྲུབ་པ་རེད་མ་གཏོགས་ཐ་སྙད་དུ་རང་མཚན་ཉིད་གྲུབ་བསྡད་ཡོད། ད་འདི་ད་གཞི་ནས་དཔྱད་ཁ་ཕྱིན་པ་ཡིན་ན་རྙེད་ཡ་མེད་པ་ཅིག་རེད་འདུག་ང་། ད་ཨ་འདི་དེ་ཀླུ་སྒྲུབ་ཀྱི་ད་དགོངས་པ་དཔལ་ལྡན་ཟླ་བ་གྲགས་པས་ད་མ་དྲན། སངས་རྒྱས་བསྐྱངས་ཀྱིས་ད་མ་དཔལ་ལྡན་སངས་རྒྱས་བསྐྱངས་ཀྱིས་མ་གསུངས་ཡོང་དུས་ཙང་ནས་རྐྱེན་ཉིད་འདི་པ་ཙམ་ཟེར་ཚིག་ཅིག་འདུག་བ། རྐྱེན་ཉིད་འདི་པ་ཙམ་ཟེར་ཅིག་ལྡོག་བྱེད་ཀྱི་རྐྱེན་རང་ལྡོག་བྱེད་དེ་ཙམ་ཞིག་གི་དབང་གིས་ཡོད་པ་མ་གཏོགས་ཕ་རོལ་གྱི་ངོས་ནས་རྩ་བ་ཉིད་ནས་མི་འདུག་བ། ཁོ་རེ། ལྡོག་བྱེད་ཀྱི་རྐྱེན། ལྡོག་བྱེད་ཀྱི་རྟོག་པ་རྐྱེན་རྟོག་པ་དེ་རྟགས་ཙམ་ད་གའི་དབང་གིས་ཡོད་པ་ཅིག་ད་ཡིན་ནའི་ད་དེ་ལ་ཡང་ཁྱད་པར་མང་པོ་བཞག་དགོས་འདུག་བ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་དེའི་སྒང་ནས་བསམ་བཏང་དགོས་རེད་མ་གཏོགས། ཡོད་ཚུལ་ཁོ་མིང་གི་དབང་གིས་བཏགས་པ་ཁོ་ནའི་སྒང་ནས་ཡོད་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསྡད་པ་ཅིག་རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ། གྲགས་པའི་སྒོ་ནས་ཡོད་པ་རེད། མིང་གི་དབང་གིས་ཡོད་ཙམ་ཞིག་རེད། ད་ཙམ་སྒྲས་དོན་གྱི་ངོས་ནས་རྩ་བ་ཉིད་ནས་མེད་བསྡད་པ་ཅིག་ས་ད་དེ་གི་ཡང་ད་རང་རྒྱུད་པའི་ད་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་དགོས་ཡ་དེ་འུ་ཐུག་བྱས། གང་ལྟར་དོན་གྱི་ངོས་ནས་ད་ཡོད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་རྙེད་དགོས་ཀྱི་རེད། དེ་ཙང་ད་ལུས་པོ་དེ་བཞག་མ་ཕྱིན་པ་ཡིན་དུས་ད་ཤེས་པའི་སྒང་ལ། ག་ཚོད་རང་སྡེ་ཚང་མ་ལོག་གི་ད་གང་ཟག་ཟེར་ཡ་ངོ་མ་རྙེད་ས་དེ་ད་ཤེས་པའི་སྒང་ནས་བསམ་བློ་བཏང་བྱས། ཨ་ནི་འུ་ཐུག་དུས་ཤེས་པ་ཐ་སྙད་དུ་མེད་བསྡད་མཁན་གྱི་ཤེས་པ་གསར་པ་ཞིག་བཞག་བྱས། ཀུན་གཞི་རྣམ་ཤེས་ཟེར་ཡ་འདི་བཞག་བྱས། ད་ཡིན་ནའི་ཀུན་གཞི་རྣམ་ཤེས་ཟེར་དེ་དེ་གི་ཀུན་གཞིའི་ཐ་སྙད་དེ་ཡང་སྔགས་ཀྱི་གཞུང་དེ་འདྲ་ལ་ཡང་གོ་བ་དེ་བསམ་བློ་གཏོང་ས་གཞན་དག་ཅིག་ལ་ཡང་བསམ་བློ་བཏང་ནས་ཡང་ཀུན་གཞིའི་ཐ་སྙད་ཅེས་བྱ་བ་ཡོད་པ་རེད། རེད་བ། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནང་ལོགས་ལ་ཡང་སྟོང་པ་ཉིད་ལ་ཡང་ཀུན་གཞི་མིང་གིས་བཏགས་ནས་ཀུན་གཞི་ཟེར་ཚིག་དེ་བེད་སྤྱོད་བྱེད་བྱ་བ་ཡོང་གི་ཡོད་རེད། འོ་དེ་བཞིན་དུ་འོ་ད་དེ་འདྲ་ཡང་ཀུན་གཞིའི་དོན་དག་འཇུག་ས་མེད་ར་མེད་ར་མེད་ར་ཅིག་ད་སེམས་ཙམ་པའི་རྣམ་ཤེས་ཚོགས་བརྒྱད་བཤད་ནས་བག་ཆགས་བསྒོ་གཞིའི་རྣམ་ཤེས་ག་ས་ཀུན་གཞི་བཤད་བཞག་འོ་ད་དེ་ནི་འོ་ད་ཁོ་ར་ག་ཚོད་རེད། ཐ་སྙད་དུ་ཡང་མེད་དེ་ངེས་ཅིག་གིས་ད་ག་ད་འུ་ཐུག་བྱས། ཡིད་ཀྱི་རྣམ་ཤེས་བཞག་པ་ཡིན་ན་ཅིག་གིས་ཡང་མཉམ་བཞག་ཟག་མེད་ཅིག་དེ་འདྲའི་ཁ་ཐུག་ལ་ཡང་ཨེ་ནི་གང་ཟག་གི་མཚན་གཞི་འཇོག་རྒྱུ་མེད་པ་ཅིག་ཆགས་ཡོང་བ་ཡིན་དུས་དེ་འདྲའི་འུ་ཐུག་བྱས་ད་བཤད་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་མདོ་དོན་སྙིང་པོ་དེ་ད་ལུགས་འདི་ལ་མགོན་པོ་ཀླུ་སྒྲུབ་ཀྱི་ད་དགོངས་པ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མར་བཀྲལ། དེའི་ད་དུང་ཨེ་ནི་ག་ཚོད་རེད་པས་དགག་བཞག་དང་བཅས་ཏེ་པས་ཤིན་ཏུ་པས་ད་ག་ཚོད་རེད་པས། སྤྲོས་པའི་སྒོ་ནས་མར་གསུངས་བཞག་པའི་ད་འགྲེལ་བྱེད་ཨེ་ནི་ཟླ་བ་གྲགས་པའི་ད་གཞུང་གི་ཆགས་བསྡད་ཡོད་རེད། འོ་ད་དེའི་དེ་མར་གཞི་ལ་བཞག་ནས་གསུངས་ཡོང་དུས་ཙང་ནས་ད་འོ་གང་ལྟར་ཡུལ་གྱི་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གསུངས་པ་ཡིན་དུས་རང་སྡེའི་ནང་ལ་ཡིན་ན་ཡང་དཔེར་ན་དབུ་མ་པ་ནང་གསེས་ཀྱི་ཨེ་ནི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་གྱི་ཨེ་ནི་དབུ་མའི་གྲུབ་མཐའ་དེ་ལ་ཐ་སྙད་དུ་ཡང་རང་མཚན་འགོག་པའི་ཨེ་ནི་དབུ་མ་པ་པའི་ད་ག་ཚོད་རེད་པས། དབུ་མའི་གྲུབ་མཐའ་པའི་མཐར་ཐུག་དེའི་ངོས་ནས་གནོད་ཡོང་ཡ་རེད། འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། དེ་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་བ་རེད་དེ། ཡིན་ནའི་དེ་ཙམ་གང་ཟག་གི་བདག་མེད་ཕྲ་མོ་དེ་མ་རེད། ད་གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ཟེར་ན་གང་ཟག་རང་བཞིན་གྱིས་སྟོང་བ་དེ་རེད། འོ་ན་ཆོས་ཀྱི་བདག་མེད་དེ་གཅིག་པ་རེད་འདུག་ག་ཟེར་ན་གཅིག་པ་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ་སྟོང་གཞི་ཆོས་ཅན་གྱི་ངོས་ནས་གཉིས་བཞག་པ་མ་གཏོགས་སྟོང་ལུགས་ཀྱི་ངོས་ནས་མི་འདྲ་བ་ཡོད་མ་རེད། ད་ཡིན་ནི་འདི་འདྲ་གསུངས་ཡིན་པ་རེད། ད་གཉིས་ཀ་ཡང་ནི་འདོད་པའི་དཔེ་ཟེར་ནས། ད་འོ་ན་ཨ་ནི་གྲུབ་མཐའ་གོང་འོག་རྩོད་ཡོང་དུས་ཙ་ནས་མ་གཞི་ལུང་གི་སྒྲུབ་བྱེད་དྲངས་དང་དྲངས་ཀྱི་རེད་དེ། ཡིན་ནའི་ད་གཙོ་བོ་གཙོ་བོ་དེ་ད་རིགས་པས་སྒྲུབ་ཡ་རེད། ས་རིགས་པས་སྒྲུབ་ཡོང་དུས་ཙ་ནས་ད་ག་ཞུ་གི་རེད། དཔེ་རུ་ཆ་བཞག་ན། ཨ་ན་གང་ཟག་ཟེར་ཡ་དེ་ག་ཞུ་གི་རེད། ད་ལྟ་ཀླུ་སྒྲུབ་གང་ལྟར་གསུངས་དོན་ནང་བཞིན་བྱས་ནས་གང་ལྟར་ཡུལ་གྱི་ངོས་ནས་གང་ཟག་ངོ་བོ་འདི་རེད་ཟེར་རྩ་བ་ཉིད་ནས་ད་རྙེད་ཡ་མེད་བསྡད་པ་ཅིག་དང་ཞོག་ཡ་མེད་བསྡད་པ་ཅིག་མ་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་མེད་པ་རེད་པས་ལབ་ན། ཡོད་པ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཁོ་ར་དོན་གྱི་ངོས་ནས་གྲུབ་དགོས་རེད་ལབ་ན། ད་དཔེར་ན་འདིར་ཅིག་བསམ་བློ་བཏང་ཡ་འདུག་ག་དཔེར་ན་ང་ཚོ་ཕྱོགས་ཟེར་ཡ་དེ་ཁ་སང་མ་ཅིག་སྐད་ཆ་བྱུང་བ། དཔེར་ན་ཕྱོགས་དང་དུས་ལབ་པ་ཡིན་ན། ཕྱོགས། ཤར་གྱི་ཕྱོགས་ལྷོ་ཡི་ཕྱོགས་ལབ་ཙང་ནས་ང་ཚོ་བློ་ལ་ཡ་ཁོ་ར་ཕྱོགས་རང་མཚན་པ་ཞིག་བློ་ལ་ཤར་གྱི་འདུག་ག་ད་ཡིན་ནའི་ཕྱོགས་ཟེར་ཡ་དེ་ད་གཅིག་ལ་ལྟོས་ནས་ད་ཤར་ལྷོ་ཟེར་གཅིག་ལ་ལྟོས་ནས་བཞག་རྒྱུ་རེད་མ་གཏོགས། དཔེར་ན་ང་ཚོ་རྡ་རམ་ས་ལ་ག་ཟེར་རེད་དཔེར་ན་ཁྱེད་རང་ཚོ་ནི་ཐའེ་ཝན་ངོས་ནས་ཆ་བཞག་པ་ཡིན་ན་རྡ་རམ་ས་ལ་ནུབ་ཆགས་བསྡད་ཡོད་རེད། རྒྱ་གར་ནུབ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་ཤར་ཆགས་བསྡད་ཡོད་རེད། ད་ཡང་ཁྱེད་རང་ཚོའི་ཤར་ངོས་ལ་ཡ་ཤར་གྱི་ཡང་ལུང་པ་ཅིག་ངོས་ནས་བཤད་པ་ཡིན་ན་ཐའེ་ཝན་ནུབ་ཆགས་བསྡད་ཡོད་རེད། ད་འདིར་དེ་འདྲ་རུ་རེད། ཁོ་གང་ལྟར་ཤར་དང་ནུབ་ཟེར་ནས་ལབ་བསྡད་ཡ་དེ་གཅིག་ལ་ལྟོས་ནས་ཨེ་ནི་ཤར་ཟེར་ནས་ལབ་ཀྱི་ཡོད་རེད་མ་གཏོགས། མ་ལྟོས་པ་ཤར་ཟེར་ནས་ལབ་ཡ་ཅིག་མི་འདུག་ག་ད་ཤར་ཟེར་བསྡད་ཡ་དེ་ཕར་བསམ་བློ་བཏང་ཡོང་དུས་ཐ་སྙད་བཏགས་ནས་ལྟོས་ས་གཅིག་ལ་ལྟོས་ནས་ཨེ་འདི་ཤར་རེད། གྲགས་པའི་སྒོ་ནས་ཡོད་ཙམ་ཞིག་རེད་མ་གཏོགས་ཤར་ཟེར་ག་གི་རེད་ལབ་ན་རྩ་བ་ཉིད་ནས་མི་འདུག་ག་ད་ད་ནི་བྱས་པ་ན་དུས་ལབ་པ་ཡིན་ན་གཞི་གཅིག་ལ་ལྟོས་ནས་འདས་མ་འོངས་བཞག་དགོས་ཡ། བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཨེ་ནི་དུས་ཟེར་ཡ་ཅིག་རྩ་བ་ནས་རྙེད་རྒྱུ་མེད་བསྡད་པ་རེད་འདུག་ག་ས་དེ་རིང་འདི་ཙམ་ནས་དཔེར་ན་ང་རང་ཚོ་འཇིག་རྟེན་ཐ་སྙད་མང་པོ་ཅིག་ཕལ་ཆེར་དེ་ཡོད་རེད། ང་རང་ཚོ་རྣམ་གཞག་མང་པོ་ཅིག་ཡང་ན་སྔར་གྱི་ཅིག་བྱུང་ཟིན་པ་ཅིག་དེ་ལ་བསམ་བློ་བཏང་ནས་ཨེ་ནི་ཐ་སྙད་སྦྱར་བཞག་འདྲ་བོ། ཡང་ན་མ་འོངས་པ་ལ་ཡང་ཅིག་བསམ་བློ་བཏང་ནས་ཐ་སྙད་སྦྱར་བཞག་འདྲ་བོ། ད་དེ་འདྲས་ཀྱི་བསམ་བློ་བཏང་ན། གྲགས་པའི་དབང་ཙམ་གྱིས་ད་གྲགས་པ་ཙམ་གྱི་རྗེས་སུ་འབྲངས་ནས་རྣམ་གཞག་བཞག་བཞག་པ་མང་པོ་ཞིག་འདུག་ག་ས་དེ་འདྲ་དེ་ཚོའི་གྲས་དེ་ད་གྲགས་པའི་དབང་གིས་གྲགས་པ་ཙམ་གྱི་སྒོ་ནས་ད་བཞག་བཞག་པའི་རྣམ་གཞག་ཅིག་ད་ང་ཚོ་བཞག་གི་ཡོད་རེད། ཁོ་དོན་གྱི་ངོས་ནས་བཙལ་ན་མཛུབ་འཛུགས་ས་རྩ་བ་ནས་མེད་བསྡད་པ་ཅིག་དེ་འདྲ་ཞིག་ཡོད་ཆོག་ན། ད་གང་ཟག་ལ་སོགས་པ་འདི་གྱིས་དེ་ཁོ་གང་ལྟར་ཡུལ་གྱི་ངོས་ནས་མ་གྲུབ་པ་རྒྱུ་མཚན་དུ་བྱས་ཏེ། ཡུལ་གྱི་ངོས་ནས་མ་རྙེད་པ་རྒྱུ་མཚན་དུ་བྱས་ཏེ་མེད་པ་རེད་བཤད་དགོས་ཡ་མི་འདུག་ཁོ་གྲགས་པའི་སྒོ་ནས་ཡོད་ཆོག་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གཉིས་ཀ་ཡང་ནི་འདོད་པའི་དཔེ། ད་དེ་ནས་འབྲས་བུའི་དོན་དུ་མ་བྱས་ཕྱིར་ཟེར་དུས་ཙང་ནས་ད་ཐ་སྙད་དུ་ཡང་རང་མཚན་རང་མཚན་ཉིད་གྲུབ་པ་ཡོད་མ་རེད། མིང་རྐྱང་བཏགས་ཡོད་ཙམ་རེད། རྐྱེན་ཉིད་འདི་པ་ཙམ་རེད་གསུངས་བསྡད་མཁན་དེ་གིས་མ་བརྟགས་མ་དཔྱད་པའི་ངང་ནས་བཟང་དང་ངན་རང་དང་གཞན་གཅིག་དང་དུ་མ་ཐམས་ཅད་ཁས་ལེན་དགོས་རེད་བ། ཐམས་ཅད་ལ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཁོ་བདེན་འཛིན་གྱིས་གནོད་ཀྱི་ཡོད་རེད། བདེན་འཛིན་གྱིས་གནོད་ཀྱི་ཡོད་ཙང་བདེན་འཛིན་གྱི་ཞེན་ཡུལ་ག་རེ་རེད་འདུག་ག་བདེན་འཛིན་གྱི་ཞེན་ཡུལ་རྩད་བཅད་ནས་དེའི་ཞེན་ཡུལ་སུན་ཕྱུང་ཡག་ཅིག་བྱེད་ཀྱི་ཡོད་རེད་བ། ད་ཁོ་རྩ་བ་ནས་མེད་པ་ཡིན་ན། བཏགས་དོན་བཙལ་ནས་མ་རྙེད་པ་རྒྱུ་མཚན་དུ་བྱས་ཏེ་གང་ཡང་ཡོད་མ་རེད་ཟེར་ནས་ལབ་ཀྱི་ཡོད་ན། ཨེ་ནི། མ་བརྟགས་མ་དཔྱད་པའི་ངང་ནས་ཨེ་ནི་ཐ་སྙད་བཞག་ཡ་དེ་མེད་པ་ཡིན་པ་ཡིན་ན་ཨེ་ནི་ག་གེ་མི་འདུག་ག་ཆོས་བྱེད་དགོས་མི་འདུག་ག་སྟོང་ཉིད་གཏན་ལ་ཕབ་དགོས་ཁོ་རང་མི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་རེད་པས། ད་རྣམ་གཞག་དེ་ཡིན་ཏེ། དགོས་དོན་སྒྲུབ་ཡག་གི་དོན་དག་ལ་མ་བརྟགས་མ་དཔྱད་པའི་ངང་ནས་ཐམས་ཅད་ལ་ང་ཚོ་ཁས་ལེན་གྱི་ཡོད་རེད། དེ་སོང་ཡིན་པ་འབྲས་བུའི་དོན་དུ་མ་བྱས་ཕྱིར། ད་འོ་ན་རྩོད་པ་ག་ཡོད་རེད་ཟེར་ན། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུའང་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུ་མིན་པས་འདིར། རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དངོས་སྨྲ་བ་ལ་སྦྱར་ཡིན་ནའི་འདྲ། ཡང་དབུ་མ་པ་ནང་གསེས་ཀྱི་སྦྱར་ཡིན་ན་ཡང་། ག་རེ་དོན་གྱི་ངོས་ནས་ཡོད་པ་ཞིག་ན། ང་རང་ཚོ་བློ་ལ་ཡ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་བསྡད་ཡོད་ན། དེ་དེའི་ངོས་ནས་སྒྱུ་མ་ལྟ་བུ་རེད་མི་འདུག་བ། ཁོ་སྣང་བ་ནང་བཞིན་གྲུབ་བསྡད་ཡོད་རེད་བ། རེད་བ། དགག་བྱ་བརྟན་པོ་དབང་ཤེས་ལ་མི་སྣང་། ཅིག་གསུངས་ཡོང་དུས་ཙང་ནས་ཁོ་ཡག་པོ་བསམ་བཏང་ན་ད་འདི་ཨེ་ནི་ཁོ་དོན་གྱི་ངོས་ནས་ངོ་བོ་ཅིག་བཞག་རྒྱུ་ཡོད་བསྡད་པ། དེ་ཡིན་པ་ཡིན་ན་ཨེ་ནི་ཁོ་སྣང་ཡང་མི་བདེན་པ་རིག་གི་མི་འདུག་བ། རེད་བ། བྱས་ཙང་ང་ནི་འདི། འདི་ན་ག་ས། བུདྡྷ་པཱ་ལི་ཏའི་ནང་ལ་ཡ་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏའི་ནང་ལ་ཡ། ཨ་ནི་ངོ་བོ་ཉིད་ཀྱིས་གྲུབ་ན་དེ་ག་བཞག་ན་འགྲིག་གི་ཡོད་རེད། བརྟེན་ནས་བཏགས་པ་མ་རེད་པ། བརྟེན་ནས་བཏགས་ཟེར་ཡ་དེ་ཁོའི་ངོས་ནས་གྲུབ་ས་མ་བྱུང་བ་ཡིན་ཙང་གཞན་ཞིག་ལ་བརྟེན་ནས་ད་བཏགས་མ་བཏགས་དགོས་ཡ་ཆགས་ཀྱི་ཡོད་རེད་པ། ཡུལ་གྱི་ངོས་ནས་གྲུབ་ཡོད་ན་བརྟེན་ནས་བཏགས་པ་མ་རེད་པ། ཨ་ནི་རྟེན་འབྱུང་རེད་མི་འདུག་བ། རེད་པ། རྟེན་འབྱུང་ཟེར་ཁ་ཙམ་རེད་མ་གཏོགས་ངོ་ཐོག་དེ་དོན་གྱི་ངོས་ནས་གྲུབ་བསྡད་ཡོད་ན་བརྟེན་ནས་བཏགས་པ་རེད་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཨ་ནི་གང་ལྟར་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཆགས་ཀྱི་ཡོད་མ་རེད། གང་ལྟར་རང་རྒྱུད་པའི་འདོད་ཚུལ་དེ་བསམ་བློ་བཏང་བ་ཡིན་ན་ཡག་པོ་བསམ་བློ་བཏང་བ་ཡིན་ན་དེ་ནི་དོན་དམ་པར་རང་མཚན་ཉིད་མ་གྲུབ་པ་ཞིག་གསུང་གི་ཡོད་རེད་དེ། ཡིན་ནའི་ཁོ་གང་ལྟར་སྣང་བ་ལིང་ལིང་དེའི་དེ་ཁོ་རང་ངོས་ནས་ག་ཚོད་རང་ངོས་ནས་གྲུབ་བསྡད་པའི་སྣང་བ་ལིང་ལིང་དེ་ཁས་བླངས། དེ་སྣང་བ་ལ་ལྟོས་ཏེ་མ་འཁྲུལ་བའི་ཤེས་པ་བཞག་ཡོང་དུས་ཙང་མ་འཁྲུལ་བའི་ཚད་མ་བཞག་ཡོང་དུས་ཙང་ཁོ་མ་དད་ཆགས་ཡོང་གི་འདུག་ག་སྒྱུ་མ་ལྟ་བུར་དམིགས་པས་འདིར་རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་དེ་ནས་གཟུགས་སོགས་མངོན་སུམ་ཉིད་ཡང་ནི་གྲགས་པས་ཡིན་གྱི་ཚད་མས་མིན། ད་ང་རང་ཚོ་དངོས་སུ་ང་ཚོ་མཐོང་ཡག་འདུག་ག་དངོས་སུ་ད་ག་ད་རང་གི་མཚན་ཉིད་གྲུབ་པའི་སྒྲུབ་བྱེད་མཐར་ཐུག་དེ་ང་ཚོ་མྱོང་བ་ལ་བཀར་བྱས་ད་མྱོང་བས་མཐོང་གི་འདུག་ག་ད་དེ་འདུག་ལག་པ་འཆང་བྱས་དེ་ཕན་ཚུན་འགྲིག་གི་འདུག་ག་དེ་ངས་དེ་ཡོད་མ་རེད་བསམ་རང་བཞིན་གྱིས་མ་གྲུབ་པ་རེད་ལབ་པ་ཡིན་ནའི་ལག་པ་འདུག་བྱས་ན་ཐུག་གི་འདུག་ག་ད་སྒྲུབ་བྱེད་འདི་རེད་པ་ད་རེད་པ། ས་ད་འདི་ཨ་ནི་སྣང་གནས་མི་མཐུན་པའི་སྒང་ནས་ད་བསམ་སྟངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཟུགས་སོགས་མངོན་སུམ་ཉིད་ཀྱང་ནི་དེ་ཡི་དེ་གྲགས་པས་ཡིན་གྱི་ཚད་མས་མིན། ད་འོ་ན་ལུགས་འདི་ལ་ཚད་མ་ཁས་ལེན་གྱི་མ་རེད་པས་ལབ་ན། ལུགས་འདི་ལ་ཚད་མ་ཁས་ལེན་གྱི་ཡོད། ཚད་མའི་སྐྱེས་བུ་ཁས་ལེན་གྱི་ཡོད་རེད། ག་ཞུ་བ་བཅུག་དེ་ཟླ་བ་གྲགས་པའི་གཞུང་ནང་ལོགས་ལ་ཡང་ཚད་མའི་རྣམ་གཞག་གསུངས་ནས་ཚད་མ་བཞི་གསུངས་འདུག་བ། ལུང་ཚད་མ། དཔེ་ཉེར་འཇལ་གྱི་ཚད་མ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཚུར་བསྡུས་ཡོང་ན་མངོན་རྗེས་ཀྱི་ཚད་མ་གཉིས་ནང་ལོགས་ལ་ཡང་བསྡུས་ཡོང་གི་རེད། ཚད་མ་དང་གཞལ་བྱའི་རྣམ་གཞག་གསུང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ལུགས་འདི་ཚད་མ་ཁས་མི་ལེན་པ་མ་རེད་པ། འོ་ན་ཚད་མ་ག་རེ་ཟེར་ལབ་ན། ད་ལུགས་འདི་ལ་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་བའི་བློ་བཤད་ཡོང་བ་ཡིན་དུས་ཙང་ནས་ཚད་མ་དེ་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་བསྡད་ཡོད་རེད་པ། ད་འཁྲུལ་བའི་ཚད་མ་བཤད་ཀྱི་འདུག་བ། ཙང་ཁྱད་པར་འདུག་བ། དེ་འདྲ་ཡིན་པ་ཡིན་དུས་གྲགས་པས་ཡིན་གྱི་ཚད་མས་མིན། ད་འདི་ནས་མ་དེ་ནི་མི་གཙང་ལ་སོགས་ལ། གཙང་སོགས་གྲགས་པ་ཤིན་ཏུ་བརྫུན། འཇིག་རྟེན་གཞུག་པའི་དོན་དུ་ནི། མགོན་པོས་དངོས་བསྟན་དེ་ཉིད་དུ། དེ་དག་སྐད་ཅིག་མ་ཉིད་མིན། ཀུན་རྫོབ་ཏུ་ཡང་འགལ་ཞེ་ན། རྣལ་འབྱོར་ཀུན་རྫོབ་ཉིད་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་མཐོང་། གཞན་དུ་བུད་མེད་མི་གཙང་བ། ངེས་རྟོགས་འཇིག་རྟེན་གྱིས་གནོད་འགྱུར། རྒྱུ་འབྲས་རྒྱ་ལས་བསོད་ནམས་ནི། ཇི་ལྟར་དངོས་ཡོད་ལ་ཞེས། གལ་ཏེ་སེམས་ཅན་རྒྱུ་འདྲ་ད་བྱས་ནི། འོ་དེ་གི་དེ་གི་ད་གང་ལྟར་ཡིན་ནི་ག་ཞུ་རེད། དེ་ཁོ་ན་ཉིད་ད་མཐར་ཐུག་དེ་ཨེ་ནི། ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པས་སྟོང་བས་ད་རང་བཞིན་སྟོང་ཉིད་ད་དེ་ཨེ་ནི་ཤེས་དགོས་རེད་ཟེར་ཅིག་ད་དེ་ཡོང་ཡག་ལ་ཡ་ཨེ་ནི་རིམ་པས་ཀྱི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་བདེན་བཞི་མི་རྟག་ལ་16། བདེན་བཞི་མི་རྟག་16་ཟེར་ཡག་འདྲ་བ་དེ་འདྲས་ཀྱི་ད་གསུངས་བཞག་པ་དེ་ཚོའི་གྲས་དེ་ད་ག་ད་དེ་ཁོ་ན་ཉིད་ལ་བའི་གཞོལ་ཡག་དོན་དག་རེད་མ་གཏོགས་འདི་མཐར་ཐུག་གི་དོན་མ་རེད། གནོད་བཞིན་པ་རེད། ད་དེ་ནས་མ། གལ་ཏེ་སེམས་ཅན་རྒྱུ་འདྲ་ན། ཤི་ནས་ཇི་ལྟར་སྐྱེ་ཞེ་ན། ཇི་སྲིད་རྐྱེན་རྣམས་ཚོགས་གྱུར་པ། དེ་སྲིད་སྒྱུ་མའང་འབྱུང་བར་འགྱུར། རྒྱུན་རིང་ཙམ་གྱིས་ཇི་ལྟར་ན། སེམས་ཅན་བདེན་པར་ཡོད་པ་ཡིན། སྒྱུ་མའི་སྐྱེས་བུ་བསད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། སྒྱུ་མའི་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་ཀུན་འབྱུང་། སྔགས་སོགས་རྣམས་ལ་ནུས་མེད་ཕྱིར། སྒྱུ་མའི་སེམས་ནི་འབྱུང་བ་མེད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་རྐྱེན། གཅིག་གིས་ནི་བསྐུལ་ནུས་པ། གང་ན་ཡང་ནི་ཡོད་མ་ཡིན། ཟེར་ནས། ད་འདི་གནད་འགག་ཆགས་ཟིན་འདུག་ད་དེ་ནས་མར་བྱས་ནས་གལ་ཏེ་དོན་དམ་མྱ་ངན་འདས་ཟེར་དེ་ནས་མར་ཨེ་ནི་དབུ་མ་པའི་ཨེ་ནི་རང་བཞིན་མྱང་འདས། ཨེ་ནི་ལྷག་བཅས་མྱང་འདས། ལྷག་མེད་མྱང་འདས། མི་གནས་པའི་མྱང་འདས་ཟེར་ཡ་རེད་པ། དེ་འདྲའི་གི་མྱང་འདས་ཀྱི་རྣམ་གཞག་མང་པོ་གསུང་གི་ཡོད་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་བ་རེད། དེ་འདྲ་འདྲ་བའི་རང་བཞིན་གྱིས་དག་པ་དེ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་གསུང་གི་ཡོད་རེད། ད་དེ་འདྲའི་གི་མྱང་འདས་ཡིན་ན་བསམ་བློ་བཏང་པ་ཡིན་ན་ཨེ་ནི་ང་རང་ཚོ་ད་ལྟ་རེ་ཐང་ཅིག་ལས་ཉོན་གྱི་གཞན་དབང་ཅན་གྱི་ཨེ་ནི་ཕུང་པོའི་སྐྱེ་བ་དེ་དང་ལྡན་པའི་རིང་དེ་ལ་ཡིན་ནའི་ཁོ་རང་བཞིན་གྱིས་སྟོང་བ་རེད། དེ་འདྲ་ཡིན་པ་ཡིན་ན་དེའི་མྱང་འདས་མངོན་དུ་བྱས་པ་རེད་པས་ལབ་ན་ད་དེ་རྣམ་དབྱེ་མ་ཕྱེ་བ་རེད། ལུགས་འདི་རང་བཞིན་གྱི་མྱང་འདས་ཟེར་བསྡད་དེ་མྱང་འདས་ཅིག་ཡོང་ཆོག་ཡག་ཁོ་རང་བཞིན་གྱི་མྱང་འདས་དེ་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་ད་གོ་བ་བླང་ཡག་དོན་དག་དེ་རང་བཞིན་མྱང་འདས་གསུངས་པ་རེད་མ་གཏོགས་མྱང་འདས་རང་བཤད་ཡོང་དུས་ཙང་ནས་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་ཙམ་གྱིས་མི་ཆོག་པ། རང་བཞིན་གྱིས་མྱ་ངན་འདས་པ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡི་དབང་གིས་ཨེ་ནི་རང་ཅིག་ད་སྣ་ཚོགས་པའི་ད་སྡུག་བསྔལ་ཡོང་བསྡད་ཡག་དེ་རྒྱུ་དང་བཅས་པ་ཨེ་ནི་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་ཚུལ་ཁོང་དུ་ཆུད་ནས་དེ་འདྲ་འདྲ་བའི་ད་མ་རིག་པའི་རྨོངས་པ་དེ་ཕར་སྤངས་ནས་ཨེ་ནི་འོ་ད་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའི་ཐོག་ལ་ཨེ་ནི་ག་ཤུགས་རེད་བོད་ཀྱི་རང་བཞིན་ལ་རྨོངས་པའི་རྨོངས་པ་ཕར་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་ཏེ་ངས་དེ་ལ་མྱང་འདས་ཟེར་གྱི་ཡོད་རེད། དེ་གསུངས་ཡིན། ཐར་པ་དེ་ལ་ཟེར་གྱི་ཡོད་རེད་ནི་གསུངས་ཡིན་པ་རེད། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་འབྱུང་། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་། ད་དེ་གསུངས། གང་ཚེ་འཁྲུལ་པའང་ཡོད་མིན་ན་ཟེར་དེ་མ་ད་ཕལ་ཆེར་སེམས་ཙམ་པའི་འདོད་པ་ལ་ཡང་ནང་འགལ་འགྲིག་ཡོང་ཡིན་པ་རེད། གང་ཚེ་འཁྲུལ་པའང་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ནའང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་གཞན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིད། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་བྱེད་ཅེ་ན། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཤེས་བཞིན་སྔོན་པོ་སྔོ་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་མ་ལྟོས་པ་ཡང་མཐོང་། སྔོ་ཉིད་མིན་ལ་སྔོན་པོར་དེ། བདག་གིས་བདག་ཉིད་བྱས་པ་མེད། མར་མེ་གསལ་བར་བྱེད་དོ་ཞེས། ཤེས་པས་ཤེས་ཏེ་བརྗོད་ཅེ་ན། བརྗོད་ཅེ་ན། བློ་ནི་གསལ་བ་ཉིད་ཡིན་ཕྱིར། གང་གིས་ཤེས་ནས་དེ་སྐད་བརྗོད། གང་ཚེ་འགས་ཀྱང་མཐོང་མིན་ན། གསལ་བའང་ནི་མི་གསལ་བ། མོ་གཤམ་བུ་མོའི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ད་ཁ་ཐོག་ཆོས་རྣམས་ནི་དོན་གྱི་ངོས་ནས་ད་ག་སོགས་རེ་གྲུབ་པ་ཅིག་འདོད་ནུས་ནས། ཨ་ནི་དེ་སྒྲུབ་བྱེད་ད་རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བའི་ཚད་མ་ཅིག་བཞག་ཚད་མ་དེ་སྒྲུབ་བྱེད་དེ་ཨ་ནི་རང་རིག་བཞག་ནས། དེ་འདྲའི་གི་ད་རང་རིག་ཅིག་འདོད། རང་རིག་འདོད་ཚུལ་དེ་འགོག་ཡོང་བ་ཡིན་པ་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། གཞན་མྱོང་བ་ན་འབྲེལ་བ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ། རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་མཐོང་མིག་སྨན་ཉིད་འགྱུར་མིན། ད་འོ་ན་ད་དེ་ད་སྐབས་འདིར་ནི་དབུ་མ་པས་ཐ་སྙད་དུ་ཡོད་པའི་གི་ད་རང་མཚན་འགོག་ཡ། དེ་ཡིན་ནི་གནད་འགག་ག་པར་ཐུག་པ་རེད་ལབ་ན། ཇི་ལྟར་མཐོང་འདོད་ཤེས་པ་དག་ད་ག་སོགས་རེད། གཟུགས་མཐོང་མཁན་སྒྲ་ཐོས་མཁན་གྱི་མིག་གི་ཤེས་པ་དང་རྣ་ཡི་ཤེས་པ་ལ་སོགས་པ་འདི་འདྲའི་འདྲ་བོ་དེ་ཚོའི་གྲས་དགག་གི་ཡོད་མ་རེད། རེད་པ། འོ་ན་འདི་ག་རེ་དོན་དག་དགག་གི་ཡོད་རེད་ལབ་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན། ད་ཡུལ་གཟུགས་སྒྲ་ལ་སོགས་པ་འདི་གི་འདི་འཛིན་མཁན་གྱི་བློ་འདི་གི་འདི་འཁྲུལ་པ་ད་རེད་དེ། ཡིན་ནའི་འདི་འགོག་ཡ་སྐད་ཆ་གི་མ་རེད། རེད་པ། ད་འདི་འགོག་ཡ་དེ་ག་རེ་ཟེར་ལབ་ན། ཡུལ་དེ་རྣམས་བདེན་པར་སྣང་ཞིང་། བདེན་པར་སྣང་བ་ལྟར་དུ་གྲུབ་པར་འཛིན་པའི་དེ་འདྲའི་གི་འཛིན་པ་དེ་ཨེ་ནི་ཆགས་སྡང་སྐྱེ་ཡག་གི་ད་རྒྱུ་གཞི་ཞིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་ཉོན་མོངས་སྐྱེ་ཡག་གི་ད་ག་ས་གཏི་མུག་དང་བདེན་འཛིན་དེ་ཨེ་ནི་ལྡོག་ཡག་གི་དོན་དག་ལ་ཨེ་ནི་ག་ཤོག་རེ་བོད་ཀྱི་ཡུལ་གྱི་ངོས་ནས་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ངས་སྒྲུབ་ཀྱི་ཡོད་རེད། ད་དེ་ཡང་ཀླུ་སྒྲུབ་ཀྱི་དབུ་མ་ག་དེ་སྟོང་ཉིད་70་པའི་ནང་ལ་ཡ། རྒྱུ་དང་རྐྱེན་ལས་སྐྱེས་དངོས་རྣམས། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་། ད་དེ། ད་ག་ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པ་དེ་ཡང་དག་པར་གྲུབ་པར་རྟོག་པ་དེ་ཨེ་ནི་མ་རིག་པ་རེད། མ་རིག་པ་དེའི་དབང་གིས་ཨེ་ནི་ཡན་ལག་དེ་རེད། མ་རིག་པ་སྔ་མ་སྔ་མས་མ་རིག་པ་ཕྱི་མ་ཕྱི་མ་སྐྱེ་ཡ་དང་། ཡང་ན་དཔེར་ན་ཆོས་ཀྱི་བདག་འཛིན་གྱི་མ་རིག་པས་འཇིག་ལྟ་སྐྱེ་ཡ་དང་། དེ་ལ་བརྟེན་ནས་ཨེ་ནི་རྟེན་འབྲེལ་ལྷག་མ་དེ་རིགས་ནི་ཡོང་གི་ཡོད་རེད་ཟེར་ནས་འདི་གསུངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤོག་རེ་བུ་གས། ག་འདྲ་སྲིད་པ་འཁོར་བའི་རྩ་བ་དེ་གཏི་མུག་བདེན་འཛིན། ད་དེ་དབུ་མ་400་པའི་ནང་དུ་400་པའི་འགྲེལ་པའི་ནང་དུ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་པ་ཡིན་དུས་བདེན་པར་རྟོག་པ་ལྡོག་བྱ་ཡིན་འདི་གསུངས་བཞག་སེམས་ལས་སྒྱུ་མ་གཞན་མིན་ཞིང་། གཞན་མིན་པ་ཡང་མི་སྐྲག་ན། དངོས་རྣམས་ཇི་ལྟར་དེ་གཞན་མིན། གཞན་མིན་གཞན་ན་དངོས་པོ་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིད། གལ་ཏེ་འཁོར་བ་དངོས་བརྟེན་ཕྱིར། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མེད་དངོས་ལ་བརྟེན་པས་ན། གཞི་དང་ལྡན་པར་ཇི་ལྟར་འགྱུར། ཁྱོད་ཀྱི་སེམས་ནི་གྲོགས་མེད་པར། གཅིག་པུ་ཉིད་དུ་འགྱུར་བ་ཡིན། གང་ཚེ་སེམས་ནི་གཟུགས་བྲལ་བ། དེ་ཚེ་ཐམས་ཅད་དེ་བཞིན་ཞིག་དེ་ལྟ་ན་ཡང་སེམས་ཙམ་དུ། བརྟགས་ལ་ཡོན་ཏན་ཅི་ཞིག་ཡོད། ཟེར། ད་དེ་བར་དུ་སེམས་ཙམ་པའི་འདོད་པ་འགོག་གི་ཡོད་རེད། སྒྱུ་མ་ལྟ་བུར་ཤེས་ན་ཡང་། ཇི་ལྟར་ཉོན་མོངས་ལྡོག་འགྱུར་ཏེ། གང་ཚེ་སྒྱུ་མའི་བུད་མེད་ལ། དེ་ཉིད་དེ་བྱེད་ཉིད་ཀྱང་ཆགས་སྐྱེ་འགྱུར། དེ་བྱེད་པ་ནི་ཤེས་པ་ལ། ཉོན་མོངས་བག་ཆགས་མ་སྤངས་པ། དེས་ན་དེ་མཐོང་བ་ན་དེ། སྟོང་ཉིད་བག་ཆགས་ཉམ་ཆུང་ཉིད། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པས་ནི། དེ་ཡང་ཕྱིས་ནས་སྤོང་བར་འགྱུར། དེ་ཚེ་གང་ཞིག་མེད་དོ་ཞེས། བརྟག་བྱའི་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས། གང་ཚེ་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་པར། དམིགས་པ་མེད་པར་རབ་ཏུ་ཞི། ཟེར་ནས། ད་གང་ལྟར་ཐ་སྙད་དུ་ཡང་རང་མཚན་ཁེགས་པས། ད་སྟོང་ཉིད་ཕྲ་མོ་དེ་ངེས་པ་ཡིན་ན། ཨེ་ནི་གང་ལྟར་ཅིག་དགག་བྱ་རགས་པ་དེ་འདྲས་ཀྱི་ག་ཤུགས་རེ་བོད་ཀྱི་འཛིན་པ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྩ་བ་ག་ཤུགས་རེ་བོད་ཀྱི་ད་གཏན་ནས་མེད་པ་ཅིག་ད་བརྟེན་ནས་བཏགས་པ། བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ། ད་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཞེ་ཐག་པ་ནས་བོད་ཀྱི་ད་ག་ཤུགས་རེ་ངེས་པ་འདྲོངས་པ་ཞིག་བྱུང་བ་ཡིན་ན། ཨེ་ནི་དེ་ལ་ཡང་འཛིན་པའི་བསླད་པ་རྩ་བ་ཉིད་ནས་ཡོད་མ་རེད་ས་དེ་གསུངས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ དེ་ཚེ་རྣམ་པ་གཞན་མེད་པས་ད་འདི་རེད། གང་ཚེ་དངོས་དང་དངོས་མེད་དང་། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་དམིགས་པ་རབ་ཏུ་ཞི། ད་འོ་ན་དེ་འདྲ་འདྲ་བའི་ག་སོགས་རེད་ཕ་གི་ང་ཚོ་ལམ་ལ་ཡང་བསླབ་པའི་གནས་སྐབས་ལ་དམིགས་པ་ཐམས་ཅད་ཡིན་ནི་པའི་ཉེ་བར་ཞི་ནས་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་འདྲ་འབྱུང་གི་ཡོད་རེད། དེའི་རྒྱུན་ཡང་ད་མཐར་སོན་ནས་འབྲས་བུའི་ས་ལ་ཨ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་ནས་དེ་འདྲ་འདྲ་བའི་ད་ཞི་བའི་དབྱིངས་ཀྱི་མཉམ་གཞག་དེ་ལས་སླར་ལྡང་བ་མེད་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་གདུལ་བྱའི་དོན་ལ་ཡ་ཅིག་གཟུགས་སྐུའི་བཀོད་པ་སྣ་ཚོགས་པའི་ཐོག་ནས་ཆོ་འཕྲུལ་སྣ་ཚོགས་པའི་གཞན་དོན་མཛད་ཡ་དེ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་བ། དེ་བཞིན་གདུལ་བྱ་སྨོན་ལམ་གྱི་དབང་གིས། དབང་གིས་རྒྱལ་བའི་སྐུར་སྣང་ངོ་། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་གྲུབ་ནས་འདས་གྱུར་པ། དེ་འདས་ཡུན་རིང་ལོན་ན་ཡང་། དུག་ལ་སོགས་པ་ཞི་བར་བྱེད། བྱང་ཆུབ་སྤྱོད་པའི་རྗེས་མཐུན་པ། རྒྱལ་བའི་མཆོད་སྡོང་གྲུབ་པ་དང་། བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་དོན་རྣམས་ཐམས་ཅད་མཛད། སེམས་མེད་པ་ལ་མཆོད་བྱས་པས། ཞི་དང་འབྲས་བུ་ལྡན་པར་འགྱུར། གང་ཞིག་ཞུགས་པའམ་མྱ་ངན་ལས། མཚུངས་པ་ཉིད་དུ་ཤས་ཆེར་རོ། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་སྟེ། དེ་འབྲས་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུར་བཅས་པ་བཞིན། ཞེས་ནས་ད་འདི་གསུངས་ཡིན་པ་རེད། ད་འདི་ནས་མར་བདེན་པ་མཐོང་བས་གྲོལ་འགྱུར་གྱི་ཟེར་མཁན་འདི་ནས་མར་ཨེ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རིགས་པ་60་པའི་ནང་ལ། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ད་དགོས་ཀྱི་ཡོད་པ་ལྟ་ཅི་སྨོས་ཏེ། ཐར་པའི་གོ་འཕང་ཐོབ་པ་ལ་ངེས་པར་དུ་དགོས་རེད་ཟེར། ད་རིགས་པ་60་པའི་ནན་ཏན་ཅན་སྒྲུབ་ཡོང་གི་འདུག་ག། འོ་ད་འདི་གསུངས་ཡོང་གི་ཡོད་རེད། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། གང་ཕྱིར་གཉིས་ཀ་ལ་འདི་འགྲུབ། དང་པོ་ཁྱོད་ལ་འདི་མ་གྲུབ། རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། གཞན་ཉིད་འདོད་པས་བདེན་ན་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར། ད་དེ་ནི་རིགས་པའི་སྒྲུབ་བྱེད་ལ་ཡང་། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པའང་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅིང་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན། ཚོར་བའི་རྐྱེན་གྱིས་སྲེད་པ་ཡིན། ཚོར་བ་དེ་དག་ལ་ཡང་ཡོད། དམིགས་པ་དང་ནི་བཅས་པས་སོ། འགའ་ཞིག་ལ་ནི་གནས་པར་འགྱུར། སྟོང་པ་ཉིད་དང་བྲལ་བས་སོ། འགགས་པ་ལ་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན། དེས་ན་སྟོང་ཉིད་བསྒོམ་པར་བྱ། ངག་གང་མདོ་སྡེ་ལ་འཇུག་དེ། གལ་ཏེ་སངས་རྒྱས་གསུང་ནུས་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་གང་འོད་སྲུང་ཆེན་པོ་ལ། སོགས་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱེད། རྨོངས་པས་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ནི་རྣམ་མཁྱེན་སྒྲུབ་པའི་ད་རྒྱུ་ནི་གཙོ་བོ་ཅིག་རེད་གསུངས་ཏེ། རྣམ་མཁྱེན་ད་དེ་ཡང་ནི་རྨོངས་པས་སྡུག་བསྔལ་ཅན་དོན་དུ་ཆགས་དང་། བྱས་ནས་ད་ག་ད་རྨོངས་པའི་དབང་གིས་སྲིད་པ་འཁོར་བ་ལ་འཁོར་ཡ། དེའི་གཉེན་པོ་སྟོང་ཉིད་ཀྱི་ལྟ་བས་བྱས། ད་དེ་ནས་འཁོར་བ་འཇིག་པའི་ཞི་བ་ཕྱོགས་གཅིག་པའི་མཐའ། དེ་ལས་གྲོལ་བར་བྱེད་ཡ་དེ་ཨེ་ནི་སྟོང་ཉིད་ཀྱི་ལྟ་བས་ཨེ་ནི་སྡུག་བསྔལ་མཐའ་ཅན་ཡིན་པ་ཅིག་ཤེས་ཡོང་གི་འདུག་ག། སྡུག་བསྔལ་མཐའ་ཅན་ཡིན་པ་ཤེས་ཡོང་དུས་ཙང་ནས་ཨེ་ནི་སྡུག་བསྔལ་མཐའ་ཅན་ཡིན་བཞིན་དུ་ད་དུང་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་དེ་དེ་ད་དོན་མེད་ཡིན་པ་རུ་ཅིག་མཐོང་ཐུབ་ཀྱི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བརྩེ་བ་སྙིང་རྗེ་ཆེན་པོ་གཞན་དང་མི་འདྲ་ཞིག་ཡོང་ཐུབ་ཡ་ཡོང་གི་འདུག་ག། ད་དབང་པོ་རྣོན་པོའི་དབང་དུ་བྱས་པ་ད། དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བས་གྲོལ་བར་བྱས་པའི་སྙིང་རྗེ་ཆེན་པོས་ཨེ་ནི་ཞི་མཐའ་ལས་གྲོལ་བར་བྱེད་ཀྱི་ཡོད་རེད། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ།